ད་དེ་འདྲ་བའི་རྩོམ་པ་དམ་བཅའ་དེ་མདོར་བསྡུས་ཚིག་གིས་འདིར་བཤད་བྱ། རྩོམ་པ་དམ་བཅའ་དེ་གནང་ནས་ད་ང་ཚོས་སྟོང་ཉིད་ཀྱི་ཐོག་ལ་སློབ་སྦྱོང་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། རང་རེ་རྣམས་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་ལ། དེ་གཉིས་ཨ་ནི་ཅིག་བདེ་བ་དེ་སྒྲུབ་ཡ་དང་སྡུག་བསྔལ་དེ་སེལ་བ་ཡང་ལུས་ངག་ཡིད་གསུམ་གྱི་སྤྱོད་པ་ལ་ཡ་ད་རག་ལས་བསྡད་ཡོད་རེད། ད་ལུས་ངག་གི་སྤྱོད་པ་དེ་ཨ་ནི་ག་པར་ལྟོས་བསྡད་ཡོད་རེད་ཟེར་ན་སེམས་ལ་རག་ལས་བསྡད་ཡོད་རེད། དེ་དག་ཀྱང་སེམས་ལ་རག་ལས་པས། སེམས་ལ་བཟོ་བཅོས་བྱེད་ཡ་དེ་ད་གལ་ཆེ་ཤོས་རེད། སེམས་ལ་བཟོ་བཅོས་བྱེད་ལུགས་ཀྱང་སེམས་ནོར་འཁྲུལ་ཅན་མི་སྐྱེ་བ་གཅིག་དང་བཟང་པོའི་རིགས་སྐྱེས་ཅིག་འཕེལ་བ་བྱེད་རྒྱུ་དེ་ད་ང་ཚོས་ཉིན་རེ་ཉིན་རེ་གི་ད་འཚོ་བའི་ནང་ལ་ཡ་གལ་ཆེ་ཤོས་དེ་ཆགས་ཡོང་གི་རེད། བདེ་སྐྱིད་ཅིག་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་སེམས་ནོར་འཁྲུལ་ཅན་དེ་མར་ཉུང་རུ་ཉུང་རུ་བཏང་ཡ། སེམས་བཟང་པོའི་རིགས་དེ་མང་རུ་མང་རུ་བཏང་དགོས་ཡ་དེ་ད་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདིར་སེམས་འོ་ན་སེམས་བཟང་པོ་དང་སེམས་ངན་པ་ཟེར་ཡ་དེ་ག་འདྲ་ཅིག་ལ་བརྩི་གི་རེད་ཟེར་ལབ་པ་ཡིན་ན་བརྩི་ས་ནི། སེམས་གང་དང་གང་སྐྱེས་པ་ཡིན་ན་ཡང་གང་སྐྱེས་ན་ཐོག་མར་རང་ཉིད་མི་བདེ་བར་གྱུར་ཏེ། ད་དང་པོ་སེམས་ལྷོད་ལྷོད་ཡོད་བསྡད་པ་དེ། ཨ་ནི་གློ་བུར་དུ་རྐྱེན་ཞིག་ལ་བརྟེན་ནས་ཨ་ནི་སེམས་དེ་བསམ་བློ་གསར་པ་ཅིག་སྐྱེ་ཡོང་དུས་ཨ་ནི་སྐྱིད་པོ་མེད་པ་བཟོ་གི་འདུག་ན་ཨོ་ད་སེམས་ངན་པ་ཟེར། ཐོག་མར་རང་ཉིད་མི་བདེ་བར་གྱུར་ཏེ། ད་གིན་སེམས་བག་ཕེབས་པོ་ཡོད་པ་གློ་བུར་དུ་འཚབ་འཚུབ་བམ་བློང་བློང་པོར་གྱུར་པ་དང་། དེའི་རྐྱེན་གྱིས་ད་ལུས་པོ་དང་ད་ངག་ལ་ཡ་བརྡབ་གསིག་སླེབས་བྱས་དབུགས་ཚུན་ཆད་འཚང་ཡོང་བ་དང་། ཨ་ནི་ནད་ཀྱི་རྐྱེན་བྱེད་པ་སོགས་བྱེད་ཀྱི་ཡོད་རེད། ཨོ་དེ་རྐྱེན་དེ་དང་པོ་ག་ནས་བྱུང་བ་རེད་ཟེར་ན། ཨོ་སེམས་དེ་ནས་བྱུང་བ་ཅིག་རེད་པ། དེ་ལས་རིམ་གྱིས་ཨ་ནི་ལུས་ངག་གི་ཨ་ནི་དེ་ཡང་ཡང་གོམས་འགྲོ་དུས་ཨ་ནི་ངན་སྤྱོད་ཐོན་ཏེ། ཨོ་དེ་ཤུགས་ཆེར་ཆེར་འགྲོ་དུས་ཨ་ནི་ལུས་ཀྱི་ཨ་ནི་ཅིག་རྡུང་རྡེག་ལ་སོགས་པའི་ཨ་ནི་གནོད་འཚེ་བྱེད་ཡ། ཨོ་ཅིག་མཚོན་ཆ་བེད་སྤྱོད་བཏང་ཡ་ཚུན་ཆད། ཨ་ནི་ངག་གི་ཚིག་རྩུབ་པོ་བཤད་ཡ། ཨོ་ལུས་ངག་གི་ངན་སྤྱོད་ཐོན་ཏེ་དངོས་ཤུགས་བརྒྱུད་གསུམ་ནས་གཞན་ལ་ཡང་ཨ་ནི་ད་གང་ཟག་གཞན་དག་དེ་ཚོ་ཨ་ནི་བདེ་པོ་བྱས་ནས་བསྡད་ཐུབ་ཀྱི་མེད་པ་བཟོད་མ་བདེ་བ་བྱས་པའི་རིགས་མཐའ་དག་ལ་ཨ་ནི་སེམས་ངན་པ་ཟེར་གྱི་རེད། ད་སེམས་ངན་པ་ཟེར་དེ་གོ་དོན་ག་འདྲ་ཅིག་བཞག་གི་ཟེར་ན་ཨོ་དེ་རེད་གསུང་དགོས་པ་རེད། དེ་ཞེ་དྲག་གི་གསལ་པོ་ཡོད་པ་དང་གཏིང་ཟབ་པོ་དང་གོ་བདེ་པོ་ཅིག་འདུག་ག་ཨོ། ད་དེ་ལས་ལྡོག་སྟེ་རང་ངམ་གཞན་ལ་འཕྲལ་དུ་ཡང་དེ་ནས་བདེ་པོ་ཕུགས་ལ་ཡང་སྐྱིད་པོ་འཕྲལ་དུ་སྐྱིད་པོ་ཕུགས་བདེ་བ། འོ་ད་དེ་འདྲ་ཅིག་འཕྲལ་ཕུགས་སུ་བདེ་ཞིང་ཞི་བའི་འབྲས་བུ་སྟེར་བར་བྱེད་པའི་རིགས་རྣམས་སེམས་བཟང་པོ་འཇོག་པ་ཡིན། ཨོ། ད་དེ་དེ་རེད་འདུག་ཨ། ང་རང་ཚོས་དེའི་ཐོག་ལ་ཡ་སེམས་ཀྱི་གནས་སྟངས་ཀྱི་ཐོག་ལ་ཡ་དཔྱད་པ་མ་བྱས་པ་ཡིན་ན་གནས་ཚུལ་ཁག་ཁག་རེད། དཔྱད་པ་བྱས་པ་ཡིན་ན་ཏན་ཏན་དེ་ལ་ཡ་དངོས་གནས་སོ་སོའི་མྱོང་བའི་ཐོག་ནས་ར་འཕྲོད་ཡ་ཡོད་བསྡད་པ་ཅིག་རེད་པ། ཕྱིའི་ཆ་རྐྱེན་ཧ་ཅང་གི་བཟང་པོ་ཡོད་བསྡད་པ་ཅིག་ཡིན་པ་ཡིན་ན་ཡང་སོ་སོའི་སེམས་དེ་ཅིག་ད་སྦྱོང་བརྡར་ཟེར་ན་མི་འདུག་སྐུལ་ལྕག་ཟེར་ན་མི་འདུག་ཅིག་ཉམས་ལེན་ཟེར་ན་མི་འདུག་དེ་འདྲའི་ཅིག་གིས་མ་འདང་བའི་ཁ་ཐུག་ལ། ཕྱིའི་ཆ་རྐྱེན་ཇི་ཙམ་བཟང་པོ་ཡོད་པ་ཡིན་ན་ཡང་ཨ་ནི་སེམས་ཀྱི་ཞི་བདེ་དེ་སྒྲུབ་ཐུབ་ཀྱི་མེད་བསྡད་པ། ག་རེ་ཡིན་ན་ཅིག་འདང་གི་མེད་བསྡད་པ། ཅིག་མ་སྐྱིད་པ་ཅིག་ཡོད་བསྡད་པ། གཞན་དག་ཕར་བཞག་ནས་གཉིད་ཁུག་ཡ་ཚུན་ཆད་ཡང་ཆ་པོ་ཅིག་ཡོང་གི་མེད་བསྡད་པ། ཨོ་དེ་འདྲའི་ཅིག་ཕྱི་ལོགས་ནས་འདུག་སེ་བལྟས་པ་ཡིན་ན་ཆ་རྐྱེན་བཟང་པོ་ཞེ་པོ་ཡོད་བསྡད་པ་ཅིག་རེད་དེ། དོན་ངོ་ཐོག་ལ་མི་དེ་རྦད་དེ་ཆུ་ཚོད་24འི་ནང་ལ་ཡ་ལྷོད་ཏིང་ཏིང་མེད་བསྡད་པ་ཅིག་ག་རེ་ཡིན་ན་ཅིག་གྲ་མ་འགྲིག་པ་རེ་ཅིག་ཡོད་བསྡད་པ་ཅིག་མ་བདེ་བ་རེ་ཅིག་ཡོད་བསྡད་པ་ཅིག་ད་དངོས་གནས་དྲང་གནས་སེམས་ལ་སྦྱོང་བརྡར་རུ་ཅིག་དང་སེམས་ལ་ཡ་ཅིག་སོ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 འི་གི་ཅིག་ད་སེམས་མ་ཞི་བའི་ཆ་དེ་ལ་སྐྱོན་མཐོང་། བཟང་པོའི་ཆ་དེ་ལ་ཡ་ཡོན་ཏན་ཅིག་བལྟས་རྗེས་ཨ་ནི་སྐྱོན་དང་ཡོན་ཏན་གཉིས་ཀྱི་ཐོག་ནས་ཨ་ནི་སྦྱོང་བརྡར་ཅིག་གང་ལ་གང་འཚམ་ཅིག་ཡོད་པ་ཡིན་ན། ཕྱི་ཡི་ཆ་རྐྱེན་སྐྱོ་ཐག་ཆོད། ཡང་མིན་ན་ཕྱི་ལོགས་ནས་གནོད་འཚེ་དུ་མ་ཡོད་བསྡད་པ། ཡོད་པ་ཡིན་ན་ཡང་མི་དེ་གི་ནང་གི་སེམས་དེ་རྦད་དེ་ལྷོད་ལྷོད་ཡོད་པ་ཙམ་དུ་མ་ཟད་གདོང་གི་རྣམ་འགྱུར་དེ་ཡང་འཛུམ་ཤིག་ཤིག་བྱེད་ཅིག་འཛུམ་ཤིག་ཤིག་དེ་ལམ་སང་འགྱུར་འགྲོ་ཡ་མེད་བསྡད་པ་ཅིག་ཨོ་ཕྱི་ལོགས་ཀྱི་ཆ་རྐྱེན་ཅིག་དང་པོ་མེད་པ་དང་ཅིག་དེ་འདྲས་ཅིག་ཡིན་པ་དང་། དེ་ལས་སྡུག་ཚེ་ཕྱི་ལོགས་ནས་ཅིག་གནོད་འཚེ་སྣ་ཚོགས་ཅིག་ངག་གི་སྒོ་ནས་ཚིག་རྩུབ་བཤད་མཁན། ལུས་ཀྱི་སྒོ་ནས་རྡུང་རྡེག་བྱེད་མཁན། འོ་ད་དེ་འདྲས་ཀྱི་རྣམ་འགྱུར་སྟོན་གྱི་ཚུན་ཆད་ཡོད་པ་ཡིན་ན་ཡང་དེ་འདྲ་བའི་གང་ཟག་དེར་རྦད་དེ་གདོང་གི་འཛུམ་མདངས་དེ་ ཨ་ནི་མ་འགྱུར་ཡ་ཅིག་བསྡད་ཐུབ་ཡ་ཅིག་ད་དེ་ག་རེ་བཟོས་པ་རེད་ཟེར་དུས། གཙོ་བོ་སེམས་ལ་ཐུག་བསྡད་ཀྱི་ཡོད་པ་དེ་ད་གསལ་པོ་ཞེ་པོ་ཅིག་རེད་བསྡད་འདུག་བ། དེ་འདྲ་ཡིན་དུས་ད། དེ་བཞིན་གཤེགས་པས་ཀྱང་སེམས་འདུལ་བ་ནི་བདེ་བ་སྟེ་ཟེར་ནས་གསུང་གི་ཡོད་རེད། རང་གི་སེམས་ནི་ཡོངས་སུ་འདུལ་ཟེར་ནས་དེ་བཞིན་གཤེགས་པས་གསུང་གི་ཡོད་རེད། ཨོ་ད་སེམས་དུལ་མ་དུལ་ལས་ཨ་ནི་བདེ་སྡུག་ཟེར་མཁན་དེ་ཡོང་གི་ཡོད་པ་དེ་ད་གཙོ་ཆེ་བ་དེ་དེ་ནས་ཡོང་གི་ཡོད་པ་དེ་ཨོ་དེ་རེད། ད་མི་འཕྲལ་གྱི་རྐྱེན་གྱིས་ལུས་ཀྱི་བདེ་མ་བདེ་ཅིག་དེ་ཡོང་དེ་ཡོང་གི་རེད་དེ། གཙོ་བོ་འགག་རྩ་དེ་སེམས་དུལ་མ་དུལ་ལ་ཐུག་གི་ཡོད་པ་དེ་ད་དེ་རེད། ཨོ་དེ་ཡིན་དུས་དེ་གནད་འགག་ཆེན་པོ་རེད་གསུང་ཡ་དེ་བདེན་པ་རེད། ཨོ། ད་ཆུ་ཚོད་ཟིན་སོང་མ་རེད། ཨ་ར་ཤ། ཨོ། ཡ་ཡ། ཆུ་ཚོད་ཆ་ལ་པ་ར་ཤ། དེ་ནི་ཆུ་ཚོད་4པ་ལ་ཚོགས་ཡ་བྱེད། ཨོ་བཀྲ་ཤིས་བདེ་ལེགས། ཡ་ཡ། ཨ་ནི་ལབ་ཡ་འགོ་བཙུགས་པ། ནམ་རྒྱུན་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་ལུས་པོའི་འཕྲོད་བསྟེན་འཕྲོད་བསྟེན་ཟེར། དེང་སང་འཛམ་གླིང་ནང་ལ་ལུས་པོའི་འཕྲོད་བསྟེན་འཕྲོད་བསྟེན་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། ད་ལྟ་འདི་physical hygiene ཡིན་ན་ཅིག་གསུང་གི་འདུག་ད་དེ་ག་ནང་བཞིན་mental hygiene ཟེར་ཡ་དེ་སེམས་ཀྱི་འཕྲོད་བསྟེན་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་སེམས་ཀྱི་འཕྲོད་བསྟེན་ཟེར་མཁན་དེ་གལ་ཆེན་པོ་ག་འདྲ་ཅིག་ཟེར་ན། ཨོ་ད་གིན་རྒྱུ་མཚན་དེ་ཚོ་གོང་དུ་གསུངས་བཞག་པའི་རྒྱུ་མཚན་དེ་ཚོ་ལ་བལྟས་ཡིན་དུས། ད་ཅིག་སེམས་ཅིག་ལུས་པོ་བདེ་ཐང་དང་ཅིག་མི་དེ་ཅིག་སེམས་པ་སྐྱིད་པོ་བྱས་ཡོང་དང་མ་ཡོང་ཟེར་མཁན་དེ་གཙོ་བོ་སེམས་ལ་ཡང་ཐུག་བསྡད་ཀྱི་ཡོད་པ་རེད། སེམས་ཀྱི་འཕྲོད་བསྟེན་ལ་ཐུག་གི་ཡོད་པ། ཨོ་དེ་འདྲ་ཅིག་ཡིན་དུས་ད། དངོས་གནས་དྲང་གནས་ཀྱི་དེ་ལ་ཡང་གདོང་ལེན་བྱེད་ཡག་གི་ཐོག་ལ་ཡང་སྤྱོད་འཇུག་གི་ལེའུ་དྲུག་པ་ནས་གསུངས་བཞག་པའི་བཟོད་པའི་ཉམས་ལེན། ཨ་ནི་ལེའུ་བརྒྱད་པ་ནས་གསུངས་བཞག་ཡག་གི་བསམ་གཏན་གྱི་ཅིག་ལེའུ་ནང་ནས་བདག་གཞན་མཉམ་བརྗེ་དང་བྱང་ཆུབ་ཀྱི་སེམས་དང་བྱམས་པ་དང་སྙིང་རྗེ་དང་དེ་ཚོའི་སྐོར་གྱི་ཅིག་གསལ་བཤད་རིགས་པ་རྣམ་གྲངས་དུ་མའི་སྒོ་ནས་གསུངས་བཞག་པ་དེ་ཚོ། དེ་ནས་ད་ལྟ་སྐབས་སུ་བབ་པ་ད་ལྟ་དེ་ལ་ཡ་སྟོང་པ་ཉིད་ཀྱི་ལྟ་བའི་སྐོར། ཆོས་ཐམས་ཅད་ཕན་ཚུན་ལྟོས་ནས་བྱུང་བ་ཅིག་ཡིན་པ། རང་དབང་སྒོ་ནས་མེད་བསྡད་པ། རང་གི་ངོས་ནས་རང་ངོས་ནས་ཚུགས་ཐུབ་ཀྱི་ངོས་ནས་གྲུབ་པ་ཅིག་མེད་བསྡད་པ། འོ་དེ་ཚོའི་སྐོར་དེ་ཚོ་ཡང་ཡང་བསམ་པ་ཡིན་ན། ཨ་ནི་ཐབས་ཤེས་རྣམ་པ་སྒོ་དུ་མའི་སྒོ་ནས་ཨ་ནི་ཅིག་སེམས་ཀྱི་ཞི་བདེ་དཀྲུག་མི་ཐུབ་ཡ་ཅིག་རང་ཉིད་སེམས་ཞི་བདེ་དཀྲུག་མི་ཐུབ་པ་ཙམ་དུ་མ་ཟད། གྲོང་པ་ཁྱིམ་མཚེས་ཚུན་ཆད་ཨ་ནི་ཅིག་ཞི་བདེའི་དཔལ་ལ་ཡ་སྤྱོད་ཐུབ་ཡ། དེ་ཡང་འགྲོ་བ་མིའི་སྲོག་ཆགས་ཙམ་དུ་མ་ཟད། དུད་འགྲོའི་སྲོག་ཆགས་དེ་ཚོ་ལ་ཡང་དངོས་གནས་དྲང་གནས་བདེ་སྐྱིད་ཐུན་མོང་མ་ཡིན་པ་སྤྲད་ཐུབ་ཡག་གི་ནུས་པ་ཡོད་བསྡད་ཡ། ཨོ་ད་དེ་ཚོ་གང་ག་ཅིག་སོ་སོ་སྦྱོང་བརྡར་ཅིག་གི་ཐོག་ནས་འགྲོ་དགོས་ཡ་ཅིག་མ་གཏོགས། ཅིག་སྨོན་ལམ་རྐྱང་པའི་ཐོག་ནས་དང་ཅིག་ཡིད་ཆེས་གཅིག་པོ་གཅིག་གི་ཐོག་ནས་དད་པ་གཅིག་པོ་གི་ཐོག་ནས་འདང་གི་མེད་བསྡད་པ་ཅིག་ཨོ་ད་དེ་ཚོ་གསུང་གི་ཡོད་རེད་བསམ་གི་འདུག་མུ་མཐུད་ནས་མར་ཞུས་པ་ཡིན། ནོར་འཁྲུལ་ཅན་གྱི་སེམས་བྱས་པ་ཡང་། རྩ་གཤག་བཅོས་དང་རིལ་བུ་ཅི་རིགས། ཡང་གཉིད་ཀྱིས་ཁུག་པ་ལྟ་བུ་དྲན་པ་མི་གསལ་བ་བཟོ་བ། ཡང་གཉིད་འཐུག་པོ་ཁུག་པ་ལྟ་བུ་དྲན་མེད་བཟོ་བའི་ཐབས་རྣམས་ཀྱིས་འཕྲལ་སེལ་ཕན་པ་རེ་ཟུང་ཡོང་སྲིད་པ་ཙམ་ལས། ཕུགས་ནས་ཕན་ལས་གནོད་ཆེ་བའི་རིགས་མང་། འོ། ད་ལུས་པོ་དེ་ཁྲག་རྩ་འགུལ་སྐྱོད་དང་དེ་ཚོ་ལ་གནོད་ཀྱི་ཡོད་ཀྱི་རེད་ལ། སེམས་པ་སེམས་དེ་དྲན་པ་མི་གསལ་རུ་བཏང་ཡ་ལ་གནོད་ཚབས་ཡོང་གི་ཡོད་པ་ཡིན་ཙང་གནོད་འཚེའི་རིགས་མང་། དེས་ན་བཟང་པོར་སྤྱོད་ཚུལ་བློ་ངན་པའི་རིགས་ཀྱི་ཉེས་དམིགས་བསམ་པའི་སྒོ་ནས་བློ་དེའི་ངོ་བོ་མྱོང་བས་ངོ་འཕྲོད་པ་བྱས། སོ་སོའི་ཉམས་མྱོང་གི་ཐོག་ནས་ཡོད་པ་དེ་ངོ་འཕྲོད་པ། དེ་ནས་བློ་བཟང་པོའི་རིགས། ཐབས་ཀྱི་ཉམས་ལེན་གྱི་ཆ་བཟང་པོའི་རིགས། ཤེས་རབ་ཀྱི་ཉམས་ལེན་གྱི་ཆ་བཟང་པོའི་རིགས། གར་གར་འོ་དགོས་མཁོ་ཡོད་མེད་དེ་ཚོ་ཤེས་པ་བྱས་ཏེ། དེའི་དགེ་མཚན་དང་རྒྱབ་རྟེན་ཚད་མ་ཡོད་ཚུལ། ད་ཁོ་འོ་དེ་ཕན་ཐོགས་འདུག་ཟེར་གཅིག་པོ་གི་སྐད་ཆ་མ་ཡིན་པ། ཨ་ནི་དེ་གི་ཅིག་རྒྱབ་རྟེན་ཟེར་བ་རེད་པ། ད་རྒྱབ་རྟེན་ད་ག་ཟེ་ཅིག་ག་རེ་བཤད་དགོས་འདུག་མགོ་འཁོར་བ་ཅིག་སྐད་ཆ་ཨ་ནི་ཅིག་འབྲས་བུ་ཐུན་མོང་མ་ཡིན་པ་ཡོང་ཡ་ཡོད་པའི་ གཞུང་ནས་ག་རེ་གསུངས་འདུག་མདོ་དང་བསྟན་བཅོས་ག་ནས་གསུངས་འདུག་འོ་དེ་གས་དེ་ད་རྒྱབ་རྟེན་ཚད་མ། ནང་པའི་ཆོས་པ་ཅིག་གི་ངོས་ནས་དེ་ཚོ་བཙལ་དགོས་རེད་བ། འོ་ཡོད་ཚུལ་རྣམས་ཡང་ཡང་བསམ་པས་ཨ་ནི། བློ་བཟང་པོའི་ཕྱོགས་དེ་ལ་ཡ་གོམས་འདྲིས་བསྟེན་བྱས་ད་ཁོ་དང་པོ་ཡིད་ཆེས་སྐྱེས། ཨ་ནི་ཡིད་ཆེས་དེ་བྱུང་ནས་དང་པོ་བརྟག་དཔྱད་བྱས། ཨ་ནི་དེ་ནས་དེ་ལ་ཡིད་ཆེས་བྱུང་། ཡིད་ཆེས་དེ་བྱུང་བའི་རྗེས་སུ་ཨ་ནི་གོམས་འདྲིས་བསྟེན། འོ། དེ་ད་ནམ་རྒྱུན་འགྲོ་སྟངས་དེ་ག་རེད། འོ། ད་ལྟ་ག་རེ་ཡིན་གོ་རྗེ་རིན་པོ་ཆེ་གི་ཐོག་མཐའ་མའི་ནང་ལ་ཡ། འོ། ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞིས། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག་ཟེར་ནས་ཁོ་ཐོས་བསམ་སྒོམ་གསུམ་དེ་རིམ་པ་བཞིན་དུ་འགྲོ་དགོས་ཡ་ཅིག་གསུང་གི་འདུག་བ། འོ་དེ་ཐོས་པ་བྱེད་ཡ་དེ་གསུང་གི་ཟེར་ཡ་ཅིག་དེ་གཅིག་པོ་སྒང་ལ་ཡ་ཆ་བཞག་པ་མ་ཡིན་པ། འོ་དེ་ད་རྒྱུ་མཚན་ག་འདྲ་ཅིག་འདུག་བ་ཟེར་ནས་ཨ་ནི་རིགས་པ་བཞིའི་སྒོ་ནས་དཔྱད་པ་བྱས། ཆོས་ཉིད་ཀྱི་རིགས་པ། བྱ་བ་བྱས་པའི་རིགས་པ། ལྟོས་པའི་རིགས་པ། འཐད་སྒྲུབ་ཀྱི་རིགས་པ། ད་ཆོས་ཉིད་ཀྱི་རིགས་པ་ཟེར་མཁན་དེ་སྤྱིར་བཏང་ཅིག་འདུས་བྱས་སུ་གྱུར་པའི་ཆོས་དེ་ཚོ་གནས་སྟངས་ག་འདྲ་ག་འདྲ་རེད། འབྱུང་བ་ས་ཡིན་ན་སྲ་ཞིང་མཁྲེགས་པའི་རང་བཞིན། མེ་ཡིན་ན་ཁོ་རང་ཚ་བའི་རང་བཞིན། ཆུ་ཡིན་ན་གཤེར་བའི་རང་བཞིན། རླུང་ཡིན་ན་གཡོ་བའི་རང་བཞིན་ཟེར་ཅིག་ད་ཁོ་དེ་ཆོས་ཉིད་རེད་བསྡད་ཡོད་རེད་བ། ད་ཆོས་ཉིད་ཀྱི་རིགས་པ་དེ་གཞི་ལ་བཞག་པའི་ཐོག་ནས་དེ་ལ་བརྟེན་ནས་ཨ་ནི་ག་འདྲས་ཅིག་ཕན་ཚུན་འཕྲད་པའི་སྒོ་ནས་ག་འདྲས་ཅིག་ཡོང་གི་འདུག་ཟེར་ན། མེས་བསྲེག་པའི་བྱ་བ་བྱེད་ཀྱི་ཡོད་པ། ཨ་ནི་ཆུས་རློན་པའི་བྱ་བ་བྱེད་ཀྱི་ཡོད་པ། སས་འཛིན་པའི་བྱ་བ་བྱེད་ཀྱི་ཡོད་པ་ལ་སོགས་བྱ་བ་བྱེད་པའི་རིགས་པ། འོ་ད་དེ་འདྲས་ཅིག་ཡོང་གི་ཡོད་པ་ཡིན་ན་ཨ་ནི་དེ་དང་ཕན་ཚུན་ལྟོས་པའི་སྒོ་ནས་ད་འདི་འདྲས་ཅིག་ཡོང་གི་འདུག་ཟེར་ན་ཕན་ཚུན་ལྟོས་གྲུབ་ཀྱི་རིགས་པ། ལྟོས་གྲུབ་ཀྱི་རིགས་པ་དེ་ལ་བརྟེན་ནས་ད་འདི་མ་གཏོགས་འགྲོ་ས་མི་འདུག་བྱས་པས་ཨ་ནི་འཐད་སྒྲུབ་ཀྱི་རིགས་པ། འཐད་པའི་རིགས་པ་ཟེར། ད་དེ་ཚོ་གང་ག་དེང་དུས་ཚན་རིག་གི་བརྟག་དཔྱད་བྱེད་སྟངས་དང་ཧ་ལས་པའི་འདྲ་པོ་ཡོད་བསྡད་པ། དེ་ཚོ་དངོས་གནས་དྲང་གནས་ཀྱི་ཅིག་དཔལ་ནཱ་ལེནྡྲ་གི་ཆོས་བརྒྱུད་ཀྱི་ནང་ནས་ད་ག་ཟེ་ད་དད་པ་གཅིག་པོ་གི་ཐོག་ནས་འགྲོ་བ་མ་ཡིན་པ། རིགས་པ་རྣམ་གྲངས་དེ་འདྲའི་སྒོ་ནས་གཏན་ལ་ཕབ་པའི་སྒོ་ནས་སོ་སོའི་བློའི་བཟང་པོའི་ཕྱོགས་འོ་དེ་ཚོའི་རིགས་དེ་ལ་ཡ་རིགས་པ་དེ་ཚོས་གཏན་ལ་འབེབས་པའི་སྒོ་ནས་ཨ་ནི། དེ་ལ་ཡ་གནོད་བྱེད་འདུག་གས། འོ་དེ་ལ་ཡ་སྒྲུབ་བྱེད་འདུག་གས། འོ་དེ་ཚོ་རིགས་པ་གཏན་ལ་འབེབས་པའི་སྒོ་ནས་གནོད་བྱེད་མེད་པ་དང་སྒྲུབ་བྱེད་མང་བ་ཡོད་པ། འོ་ཕན་ཐོགས་མང་བ་ཡོད་པ། འོ་དེ་ཚོ་རྒྱུ་མཚན་ཤེས་པའི་སྒོ་ནས་ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞི་དེ་ད་ཡག་པོ་ཞེ་པོ་ཅིག་འདུག་ག་ཟེར་ནས་བཞག་བཞག་པ་གཅིག་པོ་གིས་ཡོང་ཡ་མེད་འདྲ་བ། ད་ཁོ་ལ་ཡ་ཉིན་རེ་བཞིན་དུ་གོམས་འདྲིས་བསྟེན་ཡ། ཡང་ཡང་གོམས་པར་བྱས། འོ་གོམས་འདྲིས་བྱས་ཡིན་དུས་བློ་དེ་ཨ་ནི་དེར་ཐག་ཉེ་རུ་ཉེ་རུ་ཉེ་རུ་འགྲོ་ཡ་ཅིག་འོ་གོམས་འདྲིས་བྱས་པ་དེ་གིས་ཨ་ནི་བློ་གོམས་པའི་རྗེས་སུ་བྱེད་པ་རྟེན་འབྲེལ་གྱི་ཆོས་ཉིད་གསུངས་པ་ནང་བཞིན་ཅིག་ཨ་ནི་གོམས་འདྲིས་བསྟེན་ན་སེམས་དེ་དེར་ཐག་ཉེ་རུ་འགྲོ་གི་ཡོད་པ། འོ་ད་ལས་སླར་འགྲོ་གི་ཡོད། དེ་འདྲའི་ཅིག་གི་ཐོག་ནས་གོམས་འདྲིས་དེ་གི་ནུས་པ་ལ་བརྟེན་ནས་ཨ་ནི་ད་ལྟའི་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡི་ཐེ་ཚོམ། འོ་ད་ཡིད་དཔྱོད་ཙམ་གྱི་གོ་བ་ཆགས། སུ་ཟིན་ཅིག་ད་འདི་མ་གཏོགས་འགྲོ་ས་མི་འདུག་བསམ་པའི་གོ་བ་ཅིག་ཆགས་ནས་ཨ་ནི་དེ་ལ་ཡ་གོམས་འདྲིས་ཡང་ཡང་དེ་ནས་སྒོམ་བྱུང་གི་ཉམས་ལེན་བྱེད་དགོས་རེད་ཟེར། འོ་དེ་འདྲའི་ཅིག་ད་འདི་ལ་ཡ་བཟང་པོར་སྤྱོད་ཚུལ་བློ་ངན་པའི་རིགས་ཀྱི་ཉེས་དམིགས་བསམ་པའི་སྒོ་ནས་བློ་དེ་མྱོང་བས་ངོ་འཕྲོད་པ་བྱས། དེ་ནས་བློ་བཟང་པོའི་རིགས་ཤེས་པར་བྱས་ཏེ་དེའི་དགེ་མཚན་དང་རྒྱབ་རྟེན་ཚད་མ་ཡོད་ཚུལ་རྣམས་ཡང་ཡང་བསམ་པ་གོམས་སུ་བཅུག་ནས་འདྲིས་པའི་སྟོབས་དང་། རྒྱབ་རྟེན་ཡོད་པ་དང་སེམས་ལ་བརྟེན་པའི་ཡོན་ཏན་ཡིན་པ་བཅས་ཀྱི་བློ་བཟང་པོའི་རིགས་ཨ་ནི་མཐུ་ཇེ་ཆེར་སོང་བ་ན་བློ་སྐྱོན་ཅན་མཐུ་ཇེ་ཆུང་དུ་འགྲོ་བ་ཆོས་ཉིད་ཡིན་པས། ནམ་ཞིག་སེམས་ལ་བཟང་པོའི་གདེང་རྟགས་ཐོན་པ་ཡོང་གི་རེད། ད་ཁོ་དེ་ནང་པའི་ཆོས་ཀྱི་གཅིག་པོ་སྐད་ཆ་མ་རེད། ཆོས་ཁས་ལེན་གྱི་ཡོད་ན་རེད། ཆོས་ཁས་ལེན་གྱི་མེད་ན་རེད། འོ་དེ་འདྲའི་གཅིག་གིས་གང་ལྟར་བདེ་སྐྱིད་ཅིག་འདོད་ཕྱིན་ཆད་དེ་ལ་ཨ་ནི་བདེ་སྐྱིད་མི་འབྱུང་བའི་རྩ་བ་སྡུག་བསྔལ་དེ་ག་ནས་ཡོང་གི་འདུག་འོ་ཁོ་ཨ་ནི་ཤེས་པ་བྱས་ཏེ་ཨ་ནི་བདེ་སྐྱིད་འབྱུང་བའི་ཐབས་དང་སྡུག་བསྔལ་འབྱུང་བའི་གི་ཨ་ནི་དེ་སྐྱོན་དེ་གཉིས་གཉིས་ཀྱི་སྐྱོན་དང་ཡོན་ཏན་ཤེས་པའི་ཐོག་ནས་ཨ་ནི་ཡོན་ཏན་གྱི་ཆ་དེ་ལ་གོམས་འདྲིས་བསྟེན་དགོས་ཀྱི་རེད། འོ་དེ་གསུང་གི་ཡོད་ཡིན་པ་རེད། འོ་འདི་སོང་ཨ། ད་ནང་པ་སངས་རྒྱས་པའི་ཐེག་པ་ཆེ་ཆུང་གཉིས་དང་། ཐེག་ཆེན་ལ་ཡང་མདོ་སྔགས་གཉིས་བཅས་ཏེ་དེ་ཐམས་ཅད་ནས་བདག་མེད་པའི་དོན་ལ། ཕྱི་ནང་གི་ཁྱད་པར་སྤྱོད་པས་འཇལ་ཚེ་སྐྱབས་འགྲོ་ཡོད་མེད་དང་། ལྟ་བས་འཇལ་ཚེ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཁས་མི་ལེན་གྱི། ལེན་མི་ལེན་གྱི་ཨ་ནི་འཇལ་བ་ཡིན་ཅིང་། འོ་ད། སྤྱིར་བཏང་། ནང་པ་སངས་རྒྱས་པ་ཕྱི་རོལ་པ་ཟེར་ནས་ཕྱི་དང་ནང་གི་བཀའ་མོལ་ཅིག་གཉིས་གསུང་གི་འདུག་བ། འོ་དེ་གཞན་དག་དེ་མཐོང་ཆུང་བཏང་བའི་སྐད་ཆ་ཅིག་མིན་པ་ཡིན་པ་རེད། ནང་པ་ཟེར་དུས་ང་ཚོ་ནང་ལོགས་རེད། ཁོ་ཚོ་ཕྱི་ལོགས་རེད་ཟེར་གི་མཐོང་ཆུང་བཏང་བའི་ཚིག་ཅིག་མིན་པ་རེད། ད་ཁོ་ག་རེ་རེད་ཟེར་ན། ནང་པ་སངས་རྒྱས་པ་དེ་ལ་ནང་པ་ལབ་དགོས་ཡ། ཕྱི་རོལ་པ་དེ་ལ་ཕྱི་རོལ་ལབ་དགོས་ཡ། དེ་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་ནང་པ་སངས་རྒྱས་པ་དེ་དངོས་གྲུབ་ཐབས་ཀྱི་ཀུན་སློང་གི་ཁྱད་པར་དང་བ་བཟང་ངན་གྱི་ལས་ལ་བརྟེན་ནས་ཨ་ནི་བྱུང་བསྡད་པ་ཅིག་གི་ཆ་ནས་ནང་། ཕྱི་རོལ་པ་ཟེར་མཁན་དེ་སྣོད་བཅུད་ཀྱི་བཀོད་པ་འདི་ཐམས་ཅད་ཨ་ནི་འཇིག་རྟེན་བཀོད་པ་པོ་དཀོན་མཆོག་གཞན་འོ་དེ་འདྲ་ཅིག་གིས་ད་བཀོད་པ། འོ་དེ་ཕྱི་རོལ་ནས་སྐྱེས་བུའི་ནང་གི་སེམས་ལ་བརྟེན་ནས་མ་ཡིན་པ་ཕྱི་རོལ་གྱི་འཇིག་རྟེན་བཀོད་པ་པོ་ཅིག་ཁས་ལེན་ཅིང་དེ་ལ་བརྟེན་ནས་ཨ་ནི་ད་བྱུང་བ་འོ་ཅིག་འདོད་ཀྱི་ཡོད་པའི་ཆ་ནས་ཨ་ནི་ཕྱི་དང་ནང་ཟེར་ན་ཏག་ཏག་ཅིག་འགྲིག་གི་ཡོད་བསྡད་པ་ཅིག་ད་ཐེག་པ་ཆེ་ཆུང་ཟེར་ཡ་དེ་ཡང་ཐེག་པ་ཆུང་ངུ་ཟེར་དུས་དམའ་འབེབས་བྱས་པ་ཅིག་མཐོང་ཆུང་བཏང་བ་ཅིག་དེ་འདྲ་མ་ཡིན་པ། ད་ཐེག་པ་ཆེ་ཐེག་པ་ཆུང་ཟེར་མཁན་དེ་ཁུར་ཆེན་པོ་དང་ཁུར་ཆུང་ཆུང་འོ་ཅིག་དེ་འདྲ་ཅིག་གི་ཁྱད་པར་ཡིན་པ་རེད། ད་རང་དོན་ཡང་གཞན་དོན་གཉིས་ཀ་ཁུར་དུ་འཁྱེར་ཐུབ་ཡག་གི་དེ་འདྲའི་གི་ད་ཁུར་ཆེན་འཁྱེར་ཐུབ་ཡག་དེ་ལ་ཐེག་པ་ཆེན་པོ་ཟེར། ད་རང་དོན་ཡིད་བྱེད་གཙོ་བོར་བྱས་ནས་རང་ཉིད་ཐར་པ་ཙམ་ཨ་ནི་དོན་དུ་གཉེར་བ་འོ་དེ་འདྲ་ཅིག་གི་ཨ་ནི་ཁུར་དེ་ད་རང་དོན་གཞན་དོན་གཉིས་ཀ་ཁུར་དུ་འཁྱེར་ཐུབ་ཀྱི་མེད་པ་ཡིན་པའི་ཆ་ནས་ཨ་ནི་ཁུར་ཆུང་བ་ཟེར། དཔེར་ན་གླང་ཆེན་གྱི་ཁུར་དང་རྟ་ཡི་ཁུར་ཟེར་ལབ་པ་ཡིན་ན། གླང་ཆེན་གྱི་ཐེག་པ་རྟ་ཡི་ཐེག་པ་ཟེར་ནས་ད་ཁུར་དེ་དོན་གཉིས་ག་རུ་ཁུར་དུ་འཁྱེར་བའི་ཁྱད་པར་ཐེག་པའི་མཚན་ཉིད་ཟེར་ཡ་རེད། དེ་འདྲ་ཡིན་དུས་ཁུར་ཆེ་ཆུང་གི་སྐད་ཆ་ཨ་ནི་བགྲོད་པ་ཆེ་ཆུང་གི་ཁྱད་པར་འོ་དེ་འདྲ་ཅིག་གི་རེད་མ་གཏོགས་ཅིག་གི་ཐེག་པ་ཆུང་ཞེས་པ་དེ་དམའ་འབེབས་པའི་ཚིག་མཐོང་ཆུང་བྱས་པའི་ཚིག་དེ་འདྲ་ཅིག་མིན་པ་རེད། ད་དེ་འདྲ་ཅིག་གི་ཐོག་ནས་ད་སྤྱོད་པའི་ཆ་ནས་བྱས་ན་ཨ་ནི་སྐྱབས་འགྲོ་བྱས་པ་ཡིན། འོ་ད་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ནས་ཨ་ནི་སངས་རྒྱས་དེ་སྐྱབས་སྟོན་པ་པོ། ཆོས་དེ་སྐྱབས་དངོས། དགེ་འདུན་སྐྱབས་སྒྲུབ་པའི་ཟླ་གྲོགས་སུ་ཁས་ལེན་པའི་སྒོ་ནས་ད་དོན་ངོ་ཐོག་དེ་ཨ་ནི་སྐྱབས་དངོས་དེ་ཆོས་ཡིན་པ་ཅིག་འོ་ཆོས་དེ་གི་ཨ་ནི་བརྗོད་བྱའི་གཙོ་བོ་མཐར་ཐུག་རྒྱུ་འབྲས་རྟེན་འབྲེལ་ཤེས་པའི་ཐོག་ནས་ཨ་ནི་མངོན་མཐོ་སྒྲུབ་ཡག་བརྟེན་ནས་བཏགས་པའི་རྟེན་འབྲེལ་ཤེས་པའི་ཐོག་ནས། མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་ཤེས་པའི་ཐོག་ནས་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་ཡག་ད་ལྟ་ང་ཚོ་སྟོང་པ་ཉིད་ཀྱི་སྐོར་དང་འབྲེལ་ནས་ཞུས་པ་ཡིན་ན། འོ་དེ་འདྲའི་ཅིག་གི་ད་རྟེན་འབྲེལ་གྱི་དོན། སྟོང་པ་ཉིད་ཀྱི་དོན། བདག་མེད་པའི་དོན། འོ་དེ་འདྲའི་ཅིག་གི་ཨ་ནི་རྒྱུ་མཚན་ཤེས་པའི་ཐོག་ནས་མངོན་མཐོ་སྒྲུབ་ཡག་དང་ངེས་ལེགས་སྒྲུབ་ཐུབ་ཀྱི་ཡོད་པ། ངན་སོང་ལས་མི་ལྟུང་བ་བྱེད་ཀྱི་ཡོད་པ། འཁོར་བ་ལས་མི་ལྟུང་བ་བྱེད་ཀྱི་ཡོད་པ། འོ་དེ་འདྲའི་ཅིག་གི་དེ་ཆོས་དཀོན་མཆོག་སྐྱབས་དངོས་འགྲོ་སྟངས་དེ་འདྲའི་ཅིག་དེ་ཕྱིན་ཅི་མ་ལོག་སྟོན་མཁན་དེ་ཨ་ནི་བདག་ཅག་སྟོན་པ་ཤཱཀྱ་ཐུབ་པ། དེ་ཚུལ་བཞིན་དུ་སྒྲུབ་མཁན་དེ་ག་དེ་དགེ་འདུན་དཀོན་མཆོག་སྤྱོད་པས་མཇལ་ན་ཨ་ནི་དཀོན་མཆོག་གསུམ་སྐྱབས་སུ་ཡོད་མེད་དེ་འདྲ་ཡིན་ཟེར་བྱས་ད་གསུང་གི་ཡོད་ཡིན་པ་རེད། ད་དེ་ནི་ལྟ་བས་མཇལ་བ་ཡིན་ན་ལྟ་བ་བཀའ་རྟགས་ཀྱི་ཕྱག་བཞེས་འདིའི་འོག་ཏུ་ཡོང་གི་འདུག་བ། ད་ད་གིན་དེ་གི་ཆ་ཤས་ཟུར་དུ་ཅིག་ཞུས་ན། ཨ་ནི་ལས་འབྲས་སྣོད་བཅུད་ཀྱི་བཀོད་པ་ཡོངས་སུ་རྫོགས་པ་ནང་སེམས་ཨ་ནི་ལས་བཟང་ངན་ལ་བརྟེན་ནས་བྱུང་བ་ཡིན་ཙང་ནང་པ་ལབ་པ་རེད་ཟེར་ཡི་དུས། འོ་ད་བྱས་ན་ཇེན་གྱི་ཆོས་ལུགས། གཅེར་བུ་པ་གི་ཆོས་ལུགས། མ་ཧཱ་བི་ར་གི་ཆོས་ལུགས་དེ་ཨ་ནི་ནང་པ་ཆགས་འགྲོ་གི་མེད་འགྲོ། ད་ཁོ་རྩོད་པ་བྱས་སླེབས་ཀྱི་རེད་པ། དོགས་པ་བྱས་སླེབས་ཀྱི་རེད་པ། འོ་དེ་ལས་འབྲས་ཁས་ལེན་པ་རེད། ཅིག་སྣོད་བཅུད་ཀྱི་བཀོད་པ་ཡོངས་སུ་རྫོགས་པ་ནང་སེམས་ཀྱི་བཟང་ངན་གྱི་ལས་བཟང་ངན་ལ་བརྟེན་ནས་བྱུང་བ་ཁས་ལེན་པ་རེད། གཅེར་བུ་པ་གིས་ཀྱང་རེད་དེ། ཨ་ནི་དོན་གཞན་གྱི་བདག་གཏན་དུ་མི་འགྱུར་བའི་རྟག་པ་བ། རྒྱུ་རྐྱེན་ལ་མ་ལྟོས་པའི་རང་དབང་བ། ཆ་ཤས་ལ་མ་ལྟོས་པའི་གཅེར་བུ་བ། འོ་དེ་འདྲའི་རྟག་ཆད་རང་དབང་ཅན་གྱི་བདག་ཅིག་ཁས་ལེན་གྱི་ཡོད་པའི་ཆ་ནས། ཨ་ནི་བདག་ཟེར་གྱི་འདུག་བདག་དོན་གཞན། ལུས་པོ་འདི་དང་ཕུང་གཞན་དུ་ཅིག་གི་ཨ་ནི་བཀོད་པ་པོ་ཅིག་འདོད་པ་ཡིན་པའི་ཆ་ནས། ཨ་ནི་ཁོ་ཕྱི་རོལ་པ་ཟེར་དེ་ལ་ཡང་ལས་ཡ་གཅིག་འདུག་བ། ད་ཁོ་ཞིབ་ཚགས་རུ་བཞིན་དེ་རེད། དེ་ད་ག་ཞུ་སྤྲོད་ཞུ། འོ་ད་ཕྱི་ནང་གི་ཁྱད་པར་སྐྱབས་འགྲོས་མཇལ་བ་ཡིན་ཟེར་དེ། སྐྱབས་འགྲོ་དེ་གཙོ་བོ་ཆོས་དཀོན་མཆོག་གང་གནད་འགག་གང་ཐུག་ཡོད་པ་ཅིག་ད་དེ་བྱས། ད་ལྟ་བའི་ཆ་ནས་མཇལ་ཡོང་དུས་ལྟ་བ་བཀའ་རྟགས་ཀྱི་ཆ། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ནས། འོ་འདིའི་ཐ་སྙད་དེ་གསུངས། ད་འདི་གི་གཞི་ཡི་རྣམ་གཞག་ལམ་གྱི་རྣམ་གཞག་འབྲས་བུའི་རྣམ་གཞག་ཆ་ཚང་ཅིག་འདིའི་ནང་ལ་ཡང་འགྲོ་གི་ཡོད་པ་བྱས། ད་ཅིག་རྒྱུ་རྐྱེན་གྱིས་འདུས་བྱས་ཤིང་ཨ་ནི་ཅིག་ད་བྱུང་བ་ཐམས་ཅད་སྐད་ཅིག་སྐད་ཅིག་གིས་ཨ་ནི་འདུག་སེ་འགྱུར་འགྲོ་མཁན་ཅིག་རེད་བ། སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་མཁན་གྱི་མི་རྟག་པ་ཅིག་རེད་པ། ད་ཁོ་རང་གྲུབ་ཙམ་ཉིད་ནས་སྐད་ཅིག་སྐད་ཅིག་གིས་འཇིག་པ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་ཅིག་རེད་མ་གཏོགས་རྒྱུ་མེད་རྐྱེན་མེད་ལ་འདི་འདྲ་ཅིག་ཡོང་གི་མ་རེད་པ། འོ་ད་དེ་ཡིན་དུས་འདུས་བྱས་ཐམས་ཅད་མི་རྟག་པ་ཟེར་མཁན་དེ་རྩ་བའི་ཁོ་རང་གི་ཅིག་སྣོད་བཅུད་ཀྱི་ད་བཀོད་པ་དེ་གའི་དེ་ག་འདྲ་ག་འདྲ་གི་རང་བཞིན་ག་འདྲ་རེད། གནས་སྟངས་ག་འདྲ་རེད་ཟེར་དེ་ཁོ་རྩད་གཅོད་དེ་བྱས། ནང་རྒྱུད་ཀྱིས་བསྡུས་པའི་སྐྱེས་བུའི་ཆོས། རྒྱུད་ཀྱིས་མ་བསྡུས་པའི་སྣོད་ཀྱི་བཀོད་པ་ཡོངས་སུ་རྫོགས་པ་དེ་སྐད་ཅིག་སྐད་ཅིག་གིས་འགྱུར་བའི་རང་བཞིན་གྱི་མི་རྟག་པ་ཅིག་རེད་འདུག་བ། ད་འོ་ན་སྐད་ཅིག་སྐད་ཅིག་གིས་འགྱུར་བའི་རང་བཞིན་གྱི་མི་རྟག་པ་དེ་ཨ་ནི་རྒྱུ་ག་འདྲ་ཅིག་ནས་རེད་ཟེར་ཡིན་དུས། འཁོར་བས་བསྡུས་པའི་ཆོས་ཡིན་ཕྱིན་ཆད་དེ་ལ་ཨ་ནི་ཉོན་མོངས་པའི་དབང་གིས་ལས་བསགས་ནས། ཨ་ནི་ལས་བཟང་ངན་གང་ཡང་རུང་བ་ཅིག་བསགས་ནས་ཨ་ནི་ད་འཁོར་བ་འཁོར་གྱི་ཡོད་པ་དེ་ཡིན་དུས་ཟག་བཅས་ཐམས་ཅད་སྡུག་བསྔལ་བའི་རང་བཞིན་ཡིན་པ། ཟག་ད་སྡུག་བསྔལ་བ་ཟེར་ཡ་དེ་སྡུག་བསྔལ་གྱི་སྡུག་བསྔལ་སྐད་ཆ་གཅིག་པོ་རེད་གསུངས་པ་མ་རེད། འགྱུར་བའི་སྡུག་བསྔལ་སྐད་ཆ་རེད་གསུངས་པ་མ་རེད། ད་ཁོ་རྩ་བ་དེ་ག་བ་ལ་ཟེར་ན་འདུ་བྱེད་ཀྱི་སྡུག་བསྔལ་དེ་ལ་གསུངས་པ་རེད། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ཡ་དེ་འདུ་བྱེད་ཀྱི་སྡུག་བསྔལ། ལས་ཉོན་གྱི་གཞན་དབང་ཅན་ཡིན་ཕྱིན་ཆད་དེ་ལ་མཐར་ཨེ་ནི་རྒུད་པའི་རང་བཞིན་ལས་མ་འདས་པ། འོ་ད་དེ་འདྲ་ཞིག་རེད་ཟེར་ནས། འོ་ཟག་བཅས་ཐམས་ཅད་སྡུག་བསྔལ་བ། ད་ཁོ་དེའི་གཞིའི་རྣམ་གཞག་དེ་བསྟན་པ་རེད། དང་པོ་དེ་གནས་སྟངས་དེ་བྱས། ཨ་ནི་དེ་རྒྱུ་ག་ལས་བྱུང་གི་འདུག་ཟེར་ནས་གནས་སྟངས་དེ་བྱས། འོ་དེ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དེ་ངོ་སྤྲོད་ཟེར། འོ་དེ་ཕལ་ཆེར་རེད། ད་ག་རེད། ད་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་དེ་གིས་འོ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ངོ་འཕྲོད་པ་རུ་ཅི་རེད། ད་དེ་ནས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་མཁན་དེ་ད། འོ་ད་དེ་འདྲའི་གི་ལས་ཉོན་གྱི་གཞན་དབང་ཅན་གྱི་རྒྱུད་ཀྱིས་བསྡུས་པའི་ག་ས་བཅུད་ཀྱི་སེམས་ཅན་དང་རྒྱུད་ཀྱིས་མ་བསྡུས་པའི་སྣོད་ཀྱི་འཇིག་རྟེན་དེ་ག་དེ་ཚང་མ་ལོ་ལས་ཉོན་གྱི་གཞན་དབང་ཅན་དེ་འདྲའི་ཅིག་ཡིན་པ་དེ་ལ་འགྱུར་བ་འགྲོ་ཡ་ཅིག་ཡོད་རེད་པས། འགྱུར་བ་བཏང་ཡ་ཅིག་ཡོད་རེད་པས་ཟེར་ན་ད་ཁོ་དྲི་བ་ལྟེ་བ་རེད། གལ་ཏེ་འགྱུར་བ་མེད་པ་ཅིག་ཡིན་ན་དེར་བསམ་བློ་བཏང་ནས་དུས་ཚོད་འཕྲོ་བརླག་རེད་ལ། ཨ་ནི་དཀའ་ལས་ཁག་རོགས་རེད། ང་ཚོ་བོད་པའི་སྐད་ལ་སྡུག་གྱོང་རེད། དུས་ཚོད་འཕྲོ་བརླག་རེད། ད་ཁོ་འགྱུར་བ་བཏང་ཡ་ཡོད་རེད། ག་རེ་ཟེར་ན་ལས་དང་ཉོན་མོངས། རྒྱུ་ལས་དང་ཉོན་མོངས་ཀྱིས་བསྐྱེད་པ་དེ་ལས་དང་ཉོན་མོངས་གཉིས་དེ་ཟད་ཡ་ཡོད་རེད། ལས་དང་ཉོན་མོངས་དེ་ལས་དེ་རྩ་བ་གསོག་མཁན་དེ་སེམས་ཀྱི་ད་རྩ་བ་བདག་འཛིན་མ་རིག་པ་འོ་དེ་འདྲས་ཅིག་གིས་བྱས་པ་རེད། ད་བདག་འཛིན་མ་རིག་པ་ཟེར་མཁན་དེ་གློ་བུར་བ་རེད། བློ་ཕྱིན་ཅི་ལོག་རེད། ད་བློ་གློ་བུར་བ་ཅིག་དང་ཕྱིན་ཅི་ལོག་དེ་ལ་ཨ་ནི་ཕྱིན་ཅི་ལོག་དེ་དང་འཛིན་སྟངས་དངོས་སུ་འགལ་བའི་འགལ་ཟླ་མི་མཐུན་ཕྱོགས། ཨ་ནི་དོན་ལ་ཡང་ཡང་བརྟག་བྱས་ན་གསལ་དུ་གསལ་དུ་གསལ་དུ་འགྲོ་ཐུབ་ཡ་གཅིག་དང་། ཨ་ནི་ཕྱིན་ཅི་མ་ལོག་པ་ཡང་དག་པ་ཡིན་པ། འོ་དེ་འདྲས་ཅིག་གི་ཡང་དག་པའི་ལྟ་བ་ཟེར་ཡ་ཅིག་ཡོད་རེད། འོ་དེ་འདྲ་བའི་ཡང་དག་པའི་ལྟ་བ་དེ་ཡང་ཡང་གོམས། ཨ་ནི་འདྲིས་སུ་བཅུག་འོ་གོམས་པ་མཐའ་མེད་དུ་འཕེལ་ནས། ཨ་ནི་ཉོན་མོངས་དེ་གི་དེ་དང་པོ་མགོ་གནོན། ཨ་ནི་དེ་ནས་ཀུན་བརྟགས་ཆ། འོ་གྲུབ་མཐས་སྒྲོ་བཏགས་པའི་ཆ་དེ་གི་དེ་ཕར་སྤངས། དེ་འདྲའི་ཅིག་ནས་ལྷན་སྐྱེས་ཀྱི་བློ། ལྷན་སྐྱེས་ལ་ཡང་སྐྱེ་བ་ཐོག་མ་མེད་པ་ནས་ཡང་འདྲིས་སུ་བཅུག་ནས་ཡོད་བསྡད་པ་དེ་ཡང་ཨ་ནི་ཕར་རྩ་བ་ཉིད་ནས་མེད་པ་བྱས། ས་བོན་དང་བཅས་པ་སྤང་ཡ། མཐར་གཏུགས་ན་བག་ཆགས་དང་བཅས་པ་སྤང་ཡ། འོ་དེ་འདྲའི་ཅིག་ཡོད་རེད། འོ་དེ་བཟོ་མཁན་དེ་སྟོང་པ་ཉིད་ཀྱི་ལྟ་བ། ཡང་དག་པའི་ལྟ་བ་དེ་བསྒོམ་པའི་སྒོ་ནས་ཡོང་གི་རེད། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ཡ་དེ་གཉིས་པ་དེ་དེ་ཡོང་དགོས་ཡ་དེ་དེ་ཡིན་པ་རེད། ད་ཁོ་ལ་ཆོས་ཐམས་ཅད་སྟོང་ཞིང་ཟེར་མཁན་གཅིག་བདག་མེད་པ་ཟེར་མཁན་གཅིག་གཉིས་འདུག་བ། དེ་ལ་ད་གོ་རྒྱུ་གཉིས་ཡོད་རེད། སྟོང་ཞིང་ཟེར་མཁན་དེ་དོན་གཞན་གྱི་བདག་གིས་སྟོང་བ་དང་། བདག་མེད་པ་ཟེར་མཁན་དེ་རང་ངོ་བོར་གྱུར་པའི་བདག་མེད་པ་ཟེར་ནས་བདག་མེད་ཕྲ་རགས་གཉིས་དེ། འོ་དེ་སྤྱི་དང་སྤྱི་ཡོངས་ཀྱི་ཆ་ནས་ད་གྲུབ་མཐའ་འོག་མ་ལྟར་དུ་བྱས་ནས་མར་བཤད་པ་ཡིན་ན་དེ་རེད། རྟག་ཆད་རང་དབང་ཅན་གྱི་བདག་གིས་སྟོང་བ་བདག་མེད་རགས་པ་བྱས། ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་བདག་མེད་ཕྲ་མོ་བྱས། འོ་དེ་ཐལ་འགྱུར་བ་གི་སྐད་ཆ་མ་རེད་ད། འོ་འདུག་སེ་བྱས་ནས་ཅིག་གསུང་གི་ཡོད་རེད། འོ་དེ་བྱས་ནས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། ད་དེ་སྒོམ་སྒོམ་ནས་ག་རེ་ཡོང་གི་རེད་ཟེར་དུས་མྱ་ངན་ལས་འདས་པ་གཏན་དུ་ཞི་བ་ཐར་པ་ཟེར་མཁན་འོ་ཐོབ་ཐུབ་ཀྱི་རེད་ཟེར་ནས་འབྲས་བུ་དེ་བྱས། འོ་དེ་འདྲས་ཅིག་གསུང་གི་ཡོད་རེད། དེ་ལྟ་གྲུབ་དེའི་ཐོག་ནས་ང་ཚོ་ནང་པ་བྱེད་དགོས་ཡ། ཨ་ནི་ནང་པའི་ཆོས་སློབ་སྦྱོང་བྱེད་དགོས་ཡ། འོ་དེ་གའི་དེ་ལྟ་གྲུབ་དེའི་ཐོག་ནས་ད་སྒྲོམ་གཞི་བསླང་གི་ཡོད་རེད། ད་དེ་འདྲ་དེ་ལ་ཞིབ་ཚགས་རུ་ཅིག་ཞུས་པ་ཡིན་ན། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ཡ་དེ་གི་ཨ་ནི་ད་གྲུབ་མཐའ་མཐོ་ཤོས་ཐལ་འགྱུར་བ་འདྲ་བོ་ཅིག་གི་ངོས་ནས་བྱས་པ་ཡིན་ན། ཆོས་ཐམས་ཅད་སྟོང་ཞིང་ཟེར་ཡ་དེ་བདག་མེད་རགས་པ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་གིས་སྟོང་པ་དེ་བཞག་བདག་མེད་པ་ཟེར་ཡ་དེ་ ཨ་ནི་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་པ་ཟེར། ཆོས་ཀྱི་བདག་མེད་དེ་ལ་བདག་མེད་ཕྲ་མོ་དེ་ལ་བཞག་འོ་འདུག་སེ་བྱས་ནས་དབྱེ་བ་ཅིག་འབྱེད་དགོས་ཡ་ཅིག་དེ་རེད་མ་གཏོགས་དོན་གཞན་གྱི་བདག་གིས་སྟོང་པ་དང་རང་གི་ངོ་བོར་གྱུར་པའི་བདག་མེད་པ་ཟེར་ཡ་དེ་ཡང་འགྲེལ་བཤད་རྒྱག་རྒྱུ་མིན་པ་བྱས། ད་འོ་ན་དེ་འདྲའི་གི་སྟོང་ཞིང་བདག་མེད་པ་དེ་འདྲའི་ཅིག་ངེས་དགོས་ཡ་དེ་ག་རེ་རེད་བྱས་པ་ཡིན་ན། ཨ་ནི་ད་ལྟ་འདི་རྒྱལ་ཚབ་དར་མ་རིན་ཆེན་གྱི་རྒྱུད་བླ་མའི་དར་ཊིཀ་ནང་ལ་ཡོང་གི་འདུག་ཨང་། དེ་ང་རང་ལ་ནི་དེའི་ཚིག་དེ་ཕན་པོ་ཞེ་པོ་ཡོང་གི་འདུག་ཨོ། མ་ཤེས་ནས་ད་བྱང་ཆུབ་སེམས་དཔའ་ཅིག་གིས་བླ་མེད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་ཟེར་དགོངས་པ་བཞེས་མཁན་དེ་གིས། ཨ་ནི་མ་ཤེས་ནས་སྙིང་རྗེའི་བར་གྱི་བློ་དེ་གོམས་པར་བྱས་པ་ལ་བརྟེན་ནས། ཨ་ནི་འདྲིས་པ་ལ་བརྟེན་ནས་ཨ་ནི་རྫོགས་བྱང་ཐོབ་དགོས་པ་རྟོགས་པ་རེད། ད་གཞན་དོན་དུ་རྫོགས་བྱང་ཅིག་ཐོབ་ན་མ་གཏོགས་རྩ་ནས་འགྲིག་ས་མ་རེད། ད་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་སྙིང་རྗེ་འོ་དེ་གི་དེ་སྒོམ་ཡོང་དུས། ད་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་ན་མ་གཏོགས་འགྲིག་ས་མ་རེད་བསམ་པ་ཅིག་གིས་ཐོབ་དགོས་པ་དེ་རྟོགས་པ་རེད། ད་ཐོབ་ཐུབ་ཀྱི་རེད་པས་བྱས་བྱས་ཨ་ནི་དྲི་བ་བཏང་ཡོང་དུས། ད་དེ་གཅིག་པོ་གཅིག་གི་མ་ཤེས་ནས་སྙིང་རྗེ་བར་གྱི་སྒོམ་པ་གཅིག་གིས་ཐོབ་ནུས་པ་རྟོགས་ཐུབ་ཡ་ཡོད་མ་རེད། ད་ཐོབ་ནུས་པ་རྟོགས་པ་ལ་ག་རེ་དགོས་རེད་ཟེར་ན། སྟོང་ཉིད་འཁོར་དང་བཅས་པ་རྟོགས་པ་ལས་ནི་ཨ་ནི་རྫོགས་བྱང་ཐོབ་ནུས་པ་རྟོགས་པ་ཡིན་ནོ། ཨོ་ད་རྫོགས་བྱང་ཐོབ་ནུས་སུ་རྟོགས་པ་ལ་བདག་འཛིན་སྤོང་ནུས་སུ་མཐོང་། བདེན་འཛིན་སྤོང་ནུས་སུ་མཐོང་། བདེན་འཛིན་སྤོང་ནུས་སུ་མཐོང་བ་ལ་དེའི་གཉེན་པོ་སྟོབས་ལྡན་ཡོད་པ་མཐོང་དགོས། དེའི་གཉེན་པོ་སྟོབས་ལྡན་ཡོད་པ་མཐོང་བ་ལ་སྟོང་ཉིད་འཁོར་དང་བཅས་པ་རྟོགས་དགོས། ཨོ་དེ་འདྲས་ཅིག་ཡིན་དུས། ད་དེ་བྱང་ཆུབ་སེམས་དཔའ་ལ་དེ་ག་ནང་བཞིན་ཉན་རང་ལ་ཅིག་ཆ་བཞག་པ་ཡིན་ན་ཡང་ཐར་པ་ཐོབ་ནུས་སུ་རྟོགས་པ་ལ་ཡང་སྟོང་ཉིད་འཁོར་དང་བཅས་པ་རྟོགས་དགོས་ཡ་དེ་ད་100%་རེད། ཉན་རང་སྟོང་ཉིད་རྟོགས་པ་དེ་ཐལ་འགྱུར་བ་གི་བཞེད་སྲོལ་རེད། འདུག་སེ་བྱས་ནས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་དེ་ལ་ཡང་ཡང་གོམས་པ་ལ་བརྟེན་ནས་ཨ་ནི་མྱ་ངན་ལས་འདས་པ་ཞི་བ་ཟེར་མཁན་འདི་ད་ཐར་པ་ཙམ་ཡིན་ན་རེད། ད་འདོད་འདི་ཐམས་ཅད་མཁྱེན་པ་ཡིན་ན་རེད། ཨོ་དེ་གི་ཐོབ་ནུས་པ་རྟོགས་ཐུབ་ཡ་དེ་གནད་འགག་དེ་རེད། ཨོ་དེ་འདྲས་ཅིག་ཡིན་དུས་ང་རང་ཚོ་གི་ནང་པའི་ཆོས་པ་ཅིག་གི་ངོས་ནས་ཡང་ནང་པའི་ཆོས་བྱས་ནས་འབྲས་བུ་དེ་འདྲས་ཅིག་གྲུབ་ཐུབ་ཀྱི་རེད་བསམ་པའི་ཡིད་ཆེས་རྙེད་ཡ་ཅིག་ཡོང་ཡ་གི་དོན་དག་ལ་སྟོང་པ་ཉིད་ཀྱི་ལྟ་བ་དེ་ངེས་པ་ཅན་དུ་མ་སྦྱངས་ན་ཨ་ནི་ཡོང་ཐབས་མེད་པ་ཅིག་ཡིན་པ་རེད། ཨོ། ད་དེ་ད་ལྟའི་འགྲེལ་བཤད་ཞུ་ཡ་དེ་དང་འདྲ་པོ་ཅིག་མགོན་པོ་ཀླུ་སྒྲུབ་ཀྱིས་ཡང་བྱང་ཆུབ་སེམས་འགྲེལ་ནང་ལ་གསུང་གི་འདུག་བ། མི་རྟག་སྡུག་བསྔལ་སྟོང་པ་ཞེས། བྱ་བ་གསུམ་པོ་སེམས་སྦྱོང་བྱེད། མཆོག་ཏུ་སེམས་ནི་སྦྱོང་བྱེད་པའི། ཆོས་ནི་རང་བཞིན་མེད་པ་ཡིན། ད་མི་རྟག་པ་དང་སྡུག་བསྔལ་བ་དང་དེ་ཚོ་ཨ་ནི་ཅིག་རྟག་འཛིན་གྱི་གཉེན་པོ་ལྡོག་ཡག་བཟོ་འདྲ་པོ་དེ་འདྲས་དེ་འདྲས་ཀྱི་འཕྲལ་གྱི་འོ་དེ་འདྲས་ཅིག་རེད། དངོས་གནས་འཁོར་བ་ལྡོག་ཡག་གི་ད་དེ་འདྲས་ཅིག་གི་གཉེན་པོ་བྱས་ནས་ཕར་འགྲོ་ཐུབ་ཡག་དེ་གཙོ་བོ་ག་རེ་དགོས་རེད་ཟེར་ན་ཆོས་རང་བཞིན་མེད་པ་དེ་ཤེས་དགོས་རེད། མཆོག་ཏུ་སེམས་ནི་སྦྱོང་བྱེད་པའི། ཆོས་ནི་རང་བཞིན་མེད་པ་ཡིན། མི་རྟག་སྡུག་བསྔལ་སྟོང་པ་ཞེས། བྱ་བ་གསུམ་པོ་སེམས་སྦྱོང་བྱེད། མཆོག་ཏུ་སེམས་ནི་སྦྱོང་བྱེད་པའི། ཆོས་ནི་རང་བཞིན་མེད་པ་ཡིན། ད་དེ་རེད་པ། ད་ལྟ་འཕགས་པ་ཡོངས་སྐོར་སྤྱོད་པའི་མདོ་གི་ནང་ལ། དྲང་ངེས་ལེགས་བཤད་སྙིང་པོའི་ནང་ལ། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་རྗེ་མངའ་བའི་ཐབས་ཚུལ་གྱིས། རིགས་པ་བརྒྱ་ཕྲག་གིས་ནི་འཛུད་པར་མཛད། ད་གང་ལྟར་ཆོས་རྣམས་ཀྱི་ངོ་བོ་བདེན་པར་གྲུབ་པས་སྟོང་པ། རྒྱུ་བདེན་པར་གྲུབ་པས་མཚན་མ་ཞི་བ། འབྲས་བུ་བདེན་པས་སྨོན་པ་མེད་པ་སྟེ། རྣམ་ཐར་སྒོ་གསུམ་ཟེར་ན་ཡང་རེད། གང་ལྟར་རྒྱུ་འབྲས་ངོ་བོ་སོགས་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་པ་དེ་རེད་པ། ཐལ་འགྱུར་བའི་དབང་དུ་བྱས་ན། འོ་དེ་འདྲ་བའི་སྟོང་པ་ཉིད་དེ་མ་ཤེས་ན་འཁོར་བ་ལས་གྲོལ་ཐུབ་ཀྱི་མེད་པ་དེ་གཟིགས་ནས། ཨ་ནི་དེ་བཞིན་གཤེགས་པའི་ཐབས་ཀྱི་ཚུལ་དང་རིགས་པ་བརྒྱ་ཕྲག་གི་སྒོ་ནས་ཨ་ནི་དེ་ལ་ཡང་ཨ་ནི་ཕར་ཁྲིད་པར་བྱས་པ་རེད། རིགས་པ་བརྒྱ་ཕྲག་གིས་ནི་འཛུད་པར་མཛད། འོ་ད་གང་ལྟར་སྟོང་ཉིད་དེ་འཁོར་བ་ལས་གྲོལ་དགོས་ཀྱི་ཡོད་ན་ངེས་པ་ཅན་དུ་སྟོང་ཉིད་རྟོགས་དགོས་ཀྱི་རེད་གསུང་ཡ་དེ་ད་ཡོངས་གྲགས་རེད། ད་འོ་དེ་གནད་འགག་དེ་དེ་འདྲ་རེད། དེ་འདྲ་ཡིན་དུས་ལྟ་བ་བཀའ་རྟགས་ཀྱི་ལྟ་བའི་སྒོ་ནས་མཇལ་དགོས་ཀྱི་རེད་ཟེར་ཡ་དེ་ད་གནད་འགག་བབས་ས་དེ་གནད་འགག་ཆེན་པོ་འདུག་བ། འོ་ཡ། ད་ཆུ་ཚོད་ཟིན་པ་ཡིན་པ་འདྲ། ཆུ་ཚོད་དེ་ཟིན་ཚར་ཡིན་ས་རེད་བ། རེད་པས། ཞེས་གསུངས་པས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ནི་ནང་པ་ཚང་མས་བཞེད་པ་ཡིན། འོ་དེ་བྱས། ད་བདག་མེད་པའི་དོན་དེ་ལ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ཡ་གི་ཐ་སྙད་དེ་ཚིག་འདི་གྲུབ་མཐའ་བཞི་ཀའི་གི་ད་འདོད་ཀྱི་ཡོད་པ་བྱས། ད་ཡིན་ན་ཡང་དེ་འདྲའི་གི་བདག་མེད་པ་འདོད་ཚུལ་སྟོང་ཟེར་ཡ་དང་དེ་ཚོའི་གི་ཐ་སྙད་བྱེད་ཚུལ་དེ་གཅིག་པ་ཡིན་ན་ཡང་འགྲེལ་བཤད་རྒྱབ་སྟངས་ཁག་ཁག་ཡོད་པ་བྱས། བདག་མེད་པའི་དོན་ལ་བྱེ་མདོ་རྣམ་རིག་དབུ་མའི་གྲུབ་མཐའ་བཞི་ཡིས་སྤྱི་ཁྱབ་ཏུ་འདོད་པའི་གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པའི་གང་ཟག་གི་བདག་མེད་དང་། སེམས་ཙམ་པའི་གཟུང་འཛིན་གཉིས་སྟོང་གི་ཆོས་ཀྱི་བདག་མེད་དང་། དབུ་མ་པའི་བདེན་གྲུབ་ཀྱིས་སྟོང་བའི་ཆོས་ཀྱི་བདག་མེད་བཞེད་དེ། གྲུབ། འོ་ད་དེ་བྱས་ནས། ད་ད་ལྟ་དེ་ལ་བདག་མེད་ཟེར་དེ་ལ་ལྟ་ རྟག་ཆད་རང་དབང་ཅན་གྱི་བདག་གིས་སྟོང་བ་ཟེར་གཅིག་དོན་གཞན་གྱི་བདག་གིས་སྟོང་ཚུལ་དེ་གཅིག་བྱས། ཨ་ནི་ད་རང་གི་ངོ་བོ་གྱུར་རྟག་ཆད་རང་དབང་ཅན་གྱི་བདག་ཟེར་མཁན་དེ་དོན་གཞན་ཁོ་ལ་དོན་གཞན་ལབ་དགོས་ཡ་དེ་གཙོ་བོ་དེ་ཁས་ལེན་མཁན་དེ་ཕྱི་རོལ་པ་རེད། འོ་དེ་ཁས་ལེན་མཁན་དེ་ཕྱི་རོལ་པ་རེད། འོ་དེ་དོན་གཞན་ལབ་དགོས་ཡ་དེ་ག་རེ་ཟེར་ན་བདག་ཕུང་ལས་ད་བདག་གི་ཕུང་པོ་དེ་ལས་ལོགས་སུ་གཞན་དག་ཅིག་བཞག་ནས་ཨ་ནི་དེ་གཏན་དུ་མི་འགྱུར་བའི་རྟག་པ། ཨ་ནི། ཆ་ཤས་ལ་མ་ལྟོས་པའི་སྤྱི་བོ་བ། རྒྱུ་རྐྱེན་ལ་མ་ལྟོས་པའི་རང་དབང་བ། རྒྱུ་དང་རྐྱེན་ལ་ལྟོས་པ་མེད་པ། ཆ་ཤས་མེད་པ། རྟག་པ་རྟག་པ་གཅིག་པུ། འོ་དེ་འདྲའི་ཅིག་ད་རྟག་པའི་བདག་ཅིག་བཞག་ནས་དེ་གིས་ཨ་ནི་གནས་ལུས་ལོངས་སྤྱོད་ཡོངས་སུ་རྫོགས་པ་བཀོད་པ་རེད་ཟེར་ཡ་ཅིག་གི་འཇིག་རྟེན་བཀོད་པ་པོ་ཟེར་ཡ་ཅིག་འོ་དེ་འདྲའི་ཅིག་འོ་དེ་སོ་སོ་ལས་དོན་དག་གཞན་ཅིག་གང་འགྲོ་གི་ཡོད་པ་ཡིན་ཙང་དོན་གཞན་ལབ་པ་དེ་དེ་ཡིན་པ་འདྲ། དོན་གཞན་གྱི་ཨ་ནི་བདག་ཏུ་གྲུབ་པ་འཛིན་པ། དེ་དོན་གཞན་གྱི་བདག་ཏུ་གྲུབ་པ་འཛིན་པ་བྱས། ཨ་ནི་དེ་ལྟར་དུ་སྟོང་བ་དེ་ལ་དོན་གཞན་གྱི་བདག་གིས་སྟོང་བ། རྟག་ཆད་རང་དབང་ཅན་གྱི་བདག་གིས་སྟོང་བ་ཟེར་ནས་བདག་མེད་རང་ལྟ་ཚུལ་གཅིག་རེད། ད་དེ་ནས་ནང་པའི་ནང་ལ་ཡང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་གིས་སྟོང་བ་ཟེར་མཁན་དེ། ད་གང་ཟག་ཟེར་མཁན་དེ་ག་པར་ཅིག་འདུག་ཟེར་དུས། ཨ་ནི། ཇི་ལྟར་ཡན་ལག་ཚོགས་རྣམས་ལ། བརྟེན་ནས་ཤིང་རྟ་བརྗོད་པ་ལྟར། དེ་བཞིན་ཕུང་པོ་རྣམས་བརྟེན་ནས། ཀུན་རྫོབ་སེམས་ཅན་ཞེས་བྱའོ་ཟེར་ནས་ད་ཉན་ཐོས་སྡེ་པ་ལ་གྲགས་པའི་མདོ་རེད། འོ། ད་ལྟ་འདིའི་ལུང་དེ་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དབུ་མ་དགོངས་པ་རབ་གསལ་ནང་ལ་འཇུག་འགྲེལ་དུ་མདོ་དྲངས་པ་ལས་ཟེར་ནས་འཇུག་པ་རང་འགྲེལ་གྱི་ནང་ལ་ཡང་དེའི་ཚིག་དེ་དྲངས་ཡོད་ཡིན་པ་རེད། ཉན་ཐོས་སྡེ་པ་ལ་གྲགས་པའི་མདོ། འོ་དེ་གི་ཨ་ནི་ཕུང་པོ་རྣམས་ལ་བརྟེན་ནས་ཕུང་པོ་ཚོགས་ཙམ་དེ་གང་ཟག་རེད་ཟེར་ནས་བྱེ་བྲག་སྨྲ་བ་དང་མདོ་སྡེ་པས་དེ་འདྲ་ལབ་ཀྱི་ཡོད་ཡིན་པ་རེད། འོ་ད་ཕུང་པོའི་ཚོགས་ཙམ་དེ་ད་ཕུང་པོ་དེ་གང་ཟག་དེ་གི་ད་རྒྱུད་ཀྱིས་བསྡུས་པའི་ཆོས་དེ་ལ་ཕྱི་ལོགས་ལ་གི་ཕར་བཞག་གི་མ་རེད་བ། དེ་ཡིན་དུས་དོན་གཞན་རེད་མི་འདུག་བ། ད་རང་གི་ངོ་བོར་གྱུར་པའི་ཁོ་རའི་དེའི་ནང་ནས་ཨ་ནི་ཕུང་པོའི་ནང་ནས་གང་ཟག་བཞག་གི་ཡོད་པ་ཡིན་ཙང་རང་གི་ངོ་བོར་གྱུར་པའི་བདག་མེད་པ། འོ་ད་དེ་ལྟར་དུ་བདག་མེད་པ་དེ་གི་ཕྱིན་ཅི་ལོག་འཛིན་ཚུལ་དེ་ག་འདྲས་ཅིག་རེད་ཟེར་ན། ཨ་ནི་ཕུང་པོ་དང་མཚན་ཉིད་མི་མཐུན་པ། ཕུང་པོ་རྗེ་འཁོར་ལྟར་འཛིན་ཚུལ། ཨ་ནི་བདག་དེ་རྗེ་བོ་ལྟ་བུ། ཕུང་པོ་དེ་འཁོར་ལོ་ལྟ་བུ། འོ་ད་དཔེར་ན་རྗེ་འཁོར་ལྟ་བུ་འཛིན་ཚུལ་ཅིག་ལ་ཆ་བཞག་ན་རྣམ་འགྲེལ་ནང་ལ་གཅིག་འདུག་ཨ། ཕྱོགས་ཞེན་དོན་དུ་གཉེར་ཕྱིར་དང་། སྐྱེ་འཇིག་བློ་ཆེན་ཉིད་ཀྱི་ཕྱིར། སྐྱེ་བོ་དེ་ཡི་དབང་སོགས་ལས། བདག་ནི་ཐ་དད་གྱུར་པར་བཤད། དཔེར་ན་ལུས་པོ་རྒས་ཤིང་འཁོགས་པ། མིག་མི་གསལ་བ། རྣ་བ་འོན་པ། དེ་འདྲའི་གཅིག་གི་པོར་ཏོ་གཅིག་ད་པོར་ཏོ་མོ་ཏོ་ག་རེ་ཡིན་ན་དེ་འདྲའི་གཅིག་དེ་ལ། ཨོ་ད་ཁྱེད་རང་སྨན་བཅོས་ཅིག་བྱས་རྗེས་ཁྱེད་རང་གི་གཟུགས་པོ་དེ་བྱིས་པ་ཆུང་ངུ་འདིའི་གཟུགས་པོ་འདིའི་ནང་ལ་ཡ་བརྗེ་པོ་རྒྱབ་ཐུབ་པ་ཅིག་བཟོ་གི་ཡིན་ཟེར་ལབ་པ་ཡིན་ན་དགའ་པོའི་ངང་ནས་ཨ་ནི་བརྗེ་པོ་རྒྱབ་འདོད་བློ་སྐྱེ་གི་རེད། ཨོ། སོ་སོའི་ལུས་པོ་ལས་མཆོག་གི་ཨ་ནི་ད་ཤི་བའི་ཕུང་པོ་ཡིན་ན་རེད། མ་ཤི་བ་ཅིག་ཡིན་ན་རེད། དེ་འདྲའི་ཕུང་པོ་གཞོན་ནུ་གསོས་པ་ཨོ་དེའི་སྒང་ལ་ལམ་སང་བརྗེ་པོ་རྒྱབ་འདོད་བློ་སྐྱེ་གི་རེད། ཕྱོགས་ཞེན་དོན་དུ་གཉེར། ད་ལུས་ཀྱི་ཕུང་པོ་ཙམ་མ་ཟད་གཟུགས་ཀྱི་ཕུང་པོ་དེ་ཙམ་མ་ཟད་སེམས་འདྲ་པོ་ཅིག་ལ་ཡ་རྒས་པའི་སྐབས་ཀྱི་སེམས་མི་གསལ་བ་དེ། ཨོ་ད་ཁྱེད་རང་གི་གཞོན་ནུའི་སེམས་དཔེ་དེ་རིག་པ་བཀྲ་པོ་དེ་འདྲའི་ཅིག་ལ་ཕར་འགྱུར་བ་བཏང་ཡ་ཡོད་པ་ཅིག་ང་ཚོའི་དེང་དུས་ཀྱི་ཚན་རིག་གི་ཐོག་ནས་ཡིན་ན་རེད། སྨན་བཅོས་ཀྱི་ཐོག་ནས་འགྱུར་བ་བཏང་གི་ཡིན་ཟེར་ལབ་པ་ཡིན་ན། ད་དགའ་པོའི་ངང་ནས་ཨ་ནི་འགྲོ་སོང་ག་རེ་བཏང་དགོས་བྱུང་ན་བཏང་གི་ཡིན་ཟེར་བརྗེ་པོ་རྒྱབ་འདོད་སྐྱེ་གི་འདུག་བ། ཨོ་དེ་ཡིན་དུས་ང་ཟེར་མཁན་དེ་རྗེ་བོ་ལྟ་བུ་དང་། ལུས་དང་སེམས་གཉིས་པོ་དེ་དེའི་དབང་བསྒྱུར་བྱ་ལྟ་བུ་འཛིན་གྱི་འདུག་བ། དེ་ང་རང་ཚོ་ཉམས་མྱོང་ནང་ལ་ཡ་ཡོད་བསྡད་པ་ཅིག་རེད། ཕྱོགས་ཞེན་དོན་དུ་གཉེར་ཕྱིར་དང་། སྐྱེ་འཇིག་བློ་ཆེན་ཉིད་ཀྱི་ཕྱིར། སྐྱེ་བོ་དེ་ཡི་དབང་སོགས་ལས། བདག་ནི་ཐ་དད་གྱུར་པར་བཤད། དེ་དབང་པོ་ད་ལུས་ཀྱི་དབང་པོ་ནས་ཨ་ནི་ད་དབང་པོ་དྲུག་རྣམ་ཤེས་ཀྱི་དབང་པོ་ད་ཕུང་པོ་ད་དེ་ནས་བར་བརྗེ་པོ་རྒྱག་ཡ་ཡོད་ཙང་ད་ཨོ་དེ་རྦད་དེ། དབང་བསྒྱུར་བྱ་དང་བསྒྱུར་བ་པོ་འཛིན་གྱི་ཡོད་པ་དེ་དེ་ནས་ཉམས་མྱོང་ནས་ཁ་གྲག་རེད་ཟེར་ཏེ་དཔལ་ལྡན་ཆོས་གྲགས་ཀྱི་རྣམ་འགྲེལ་ནང་ནས་གསུང་གི་ཡོད་རེད། ཨོ་དེ་ཡིན་དུས་རང་གི་ངོ་བོར་གྱུར་པའི་ཕུང་སོགས་ལས་ཨ་ནི་ཅིག་ད་རང་རྐྱ་བ་འདྲ་ཅིག་ཨོ་འདུག་བྱས་ནས་ཨ་ནི་འཛིན་གྱི་ཡོད་རེད། དེ་ལྟར་དུ་མ་གྲུབ་པ་དེ་གང་ཟག་རང་རྐྱ་ཐུབ་པའི་རྫས་སུ་མ་གྲུབ་པ། རྗེ་འཁོར་ལྟར་དུ་མ་གྲུབ་པ། ཕུང་པོ་དང་མཚན་ཉིད་མི་མཐུན་པ་ལྟར་དུ་མ་གྲུབ་པ། ཨོ་ཕུང་པོ་ཕར་བསལ་ནས་གང་ཟག་ཟེར་མཁན་ཅིག་བཞག་ཡ་རག་གི་མ་རེད། ཨོ་དེ་རེད། ཨ་ནི་ངས་དེ་བསྒྱུར་གནང་གི། ཨོ། ད་ལྟའི་ཚིག་དེ་ཇི་ལྟར་ཡན་ལག་ཚོགས་རྣམས་ལ་ཨེ་ནི་ཤིང་རྟ་ཕར་བཏགས་པ་ནང་བཞིན་ཕུང་པོ་རྣམས་ཚོགས་པ་ལ་བརྟེན་ནས་ཨེ་ནི་གང་ཟག་ཟེར་བཏགས་རེད། དེ་བཞིན་ཕུང་པོ་རྣམས་བརྟེན་ནས་ཀུན་རྫོབ་སེམས་ཅན་ཞེས་བྱའོ། ཨོ་དེ་གསུང་དགོས་པ་རེད་བ། ཨོ་ད་དེ་ཨ་ནི་བྱེ་མདོ་ལྟ་བུ་གཅིག་གིས་ད་ལྟའི་ཞུས་མ་ཐག་པ། ད་ཕུང་པོ་ལྔ་དེ་ཨ་ནི་ཚོགས་ཙམ་ལ་བརྟེན་ནས་ཨ་ནི་གང་ཟག་དེ་འཇོག་གི་འདུག་བསམ་པ་ཅིག་ཨོ་འདུག་སེ་བྱས་ནས་བཞག་གི་ཡོད་ཡིན་པ་རེད། ད་སེམས་ཙམ་པས་ཡང་ད་གང་ལྟར་ནང་པ་ཅིག་ཡིན་ཕྱིན་ཆད་དེ་ལ་ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་པའི་ང་དེ་ལ་ གང་ཟག་ཟེར་ནས་བཞག་གི་ཡོད་ཡིན་པ་རེད། ད་དེ་ལ་སེམས་ཙམ་པ་ལྟ་བུ་ཅིག་ཆ་བཞག་པ་ཡིན་ན། ཕུང་པོ་ལ་ལོགས་སུ་ཡོད་ཚུལ་ད་མེད་པ་ཡིན་ཙང་། ཕུང་པོའི་ནང་ལ་ཡ་ད་ཚོར་དགོས་ཀྱི་རེད། ཕུང་པོའི་ནང་ལ་ཡ་ཚོར་ཡོང་དུས་ཨེ་ནི་ཅིག་དཔེ་དེ་ཐོག་མ་མེད་པ་ནས་རྒྱུན་མཐུད་ནས་འགྲོ་མཁན་ཅིག་ད་ཅིག་སྒང་བརྟན་པོ་ཅིག་སྒང་ལ་ཡ་བཏགས་དོན་བཙལ་ནས་རྙེད་པའི་ལུགས་སུ་ཡིན་ཙང་། ཨེ་ནི་རང་ངོས་ནས་ཅིག་བཙལ་ནས་རྙེད་དགོས་ཡ་ཅིག་ཡིན་ཙང་། ད་ཐོག་མ་གདགས་གཞིའི་སྟེང་ནས་རྙེད་དགོས་ཡ་ཅིག་ཡིན་ཙང་། ད་ཐོག་མ་མེད་པ་ནས་ཨེ་ནི་མུ་མཐུད་ནས་འགྲོ་མཁན་ཅིག་གི་ད་བརྟན་པོ་ཅིག་དགོས་ཀྱི་འདུག་དེ་ག་རེ་རེད་ཟེར་ཡོང་དུས། ད་ལྟའི་ཚོགས་དྲུག་གི་ཤེས་པ་དེ་ཚོ་ཨེ་ནི་གློ་བུར་བ་གློ་བུར་བ་རེད་དེ་ཤག་ད་ཀུན་གཞི་ཟེར་མཁན་ཅིག་རྣམ་ཤེས་གཞན་དག་ཅིག་ད་ཚོགས་བརྒྱད་པ། ཀུན་གཞི་རྣམ་ཤེས། ཉོན་ཡིད་རྣམ་ཤེས་ཟེར་མཁན་ཅིག་རྣམ་ཤེས་ཚོགས་བརྒྱད་ཟེར་མཁན་ཅིག་ཆེད་དུ་གཉེར་ནས་བཟོས་བྱས། ཐོག་མ་མེད་པ་ནས་བག་ཆགས་བསྒོ་བའི་གཞི་ཡིན་པ། དེ་ཁོ་ཨ་ནི་འཇོག་གི་ཡིན་ཟེར་བ་གནད་འགག་དེ་ཐུག་ཡ་དེ་ཡང་ད་ཕུང་པོའི་ནང་ནས་རྙེད་དགོས་ཀྱི་ཡོད་པ་གཅིག་ལ། ཨ་ནི་ད་ལྟའི་སྒོ་ལྔའི་ཤེས་པ་ལ་སོགས་པ་དེ་ཚོ་རགས་པ་གཅིག་དང་གློ་བུར་བ་གཅིག་གི་སྒང་འགྲོ་གི་ཡོད་པ་ཡིན་ཙང་། ཨ་ནི་ཀུན་གཞི་རྣམ་ཤེས་ཟེར་མཁན་གཅིག་ད་དེ་སྒང་ལ་ཡ་བཞག་དགོས་ཡ་དེ་ཡང་། དེ་བཞིན་ཕུང་པོ་རྣམས་བརྟེན་ནས་ཀུན་རྫོབ་སེམས་ཅན་ཟེར་ཡ་དེ་ཚིག་དེ་ཁུངས་ལ་སྦྱར་ནས་ད་ཀུན་གཞི་རྣམ་ཤེས་ཟེར་མཁན་གཅིག་དགོས་ཀྱི་འདུག་ཟེར་ཡ་དེ་དེ་ཡིན་པ་རེད། ད་རང་རྒྱུད་མ་ཅིག་གསུངས་ཡོང་དུས། ཁོ་བོ་ཅག་གི་རྣམ་པར་ཤེས་པ་ལ་བདག་གི་སྒྲ་དངོས་སུ་འདོགས་ཏེ་ཟེར་ན། ད་མཚན་གཞི་ཡི་གི་རྣམ་ཤེས། ཀུན་གཞི་རྣམ་ཤེས་ཟེར་དེ་འདྲས་ཀྱི་སྤྱིར་བཏང་དེ་ཨེ་ནི་དོན་དམ་པར་མ་གྲུབ་ན་ཡང་། བདེན་པར་མ་གྲུབ་ན་ཡང་། ད་གདགས་གཞིའི་སྟེང་ནས་རྙེད་དགོས་ཡ་ཅིག་རེད། བཙལ་ནས་རྙེད་དགོས་ཡ་ཅིག་རེད། ད་བཙལ་ནས་རྙེད་རྒྱུ་ཁོ་ག་རེ་རེད་ཟེར་ཡོང་དུས། ད་ཡིད་ཀྱི་རྣམ་པར་ཤེས་པ་དེ་ཐོག་མ་མེད་པ་ནས་འདིར་ཡོང་། འདི་ནས་ཕྱི་མ་འགྲོ་ཡ། འོ་དེ་འདྲས་ཅིག་ཡིན་དུས། ད་བཏགས་དོན་བཙལ་ནས་ཡིད་ཀྱི་རྣམ་ཤེས་སྒང་ནས་ད་ང་རྙེད་པ་ཅིག་འོ་འདུག་སེ་བྱས་ནས། འོ་དེ་ལྟར་དུ་མ་གྲུབ་པ་དེ་ལ་དེ་ག་སོགས་རེད། ད་རེད། ད་གང་ལྟར་དེ་ལྟར་དུ་མ་གྲུབ་པ་དེ་ལ་བདག་མེད་ཟེར་གྱི་ཡིན་ན་ག་རེ། འོ་འདུག་སེ་རེད། དོན་དམ་པར་མ་གྲུབ་པ་དེ་ལ་བདག་མེད་ཟེར་གྱི་རེད་བ། འོ་དེ་ཅིག་བསྒྱུར་རོགས་གནང་། ད་སེམས་ཙམ་པ་དང་རང་རྒྱུད་པ་གིས་ཨ་ནི་གདགས་གཞི་ཕུང་པོའི་སྟེང་ནས་བདག་འཇོག་ཚུལ་དེ་ད་དེ་ཅིག་བསྒྱུར་རོགས་གནང་། ད་དེ་ཚོ་གང་གའི་གི་ཕུང་པོ་ཚོགས་ཙམ་ཟེར་གྱི་ཡོད་ན་ཡང་རེད། ད་དེ་ནས་ཕུང་པོའི་རྒྱུན་ཟེར་གྱི་ཡོད་ན་རེད། དེ་ནས་ཀུན་གཞི་གི་རྣམ་ཤེས་ཟེར་གྱི་ཡོད་ན་རེད། ཨ་ནི་དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་གཅིག་པོ་གསུང་གི་ཡོད་ན་རེད། དེ་ཚོ་གཅིག་ཐ་སྙད་མི་འདྲ་བ་མི་འདྲ་བ་གདགས་དགོས་ཡ་གི་རྒྱུ་མཚན་ལྟེ་བ་དེ་ག་པར་ཐུག་པ་རེད་བྱས་པ་ཡིན་ན། རང་གི་ངོ་བོ་ཡོད་པར་འདོད་པའི་ལུགས་ལ། ད་དྲང་ངེས་ལེགས་བཤད་སྙིང་པོའི་ཚིག་རང་གི་ངོ་བོ་ཡོད་པར་འདོད་པའི་ལུགས་ལ་རང་མཚན་སྣང་བ་ལ་ལྟོས་ཏེ་འཁྲུལ་པ་བཟུང་ན་དེའི་གཞལ་བྱ་རྙེད་པར་འཇོག་པར་མི་ནུས་པས། ད་བཏགས་དོན་བཙལ་ནས་རྙེད་པའི་ལུགས་སུ་བྱས་ན་ཡིན་གཅིག་མིན་གཅིག་དེའི་གདགས་གཞིའི་སྟེང་ནས་བཙལ་ནས་རྙེད་དགོས་ཡ་ཅིག་ད་དེ་འདྲའི་ཅིག་རྙེད་ཡ་མེད་ན་ཆོས་དེ་ཡོད་པ་འཇོག་མི་ཐུབ་ཡ་ཅིག་ད་ཁོ་གྲུབ་མཐའ་དེ་གི་ད་གཞི་ཕུགས་དེ་ལ་དེ་འདྲའི་བཞག་གི་ཡོད་དུས། ད་བཏགས་དོན་བཙལ་ནས་འོ་ཕུང་པོ་ལྔ་ནས་རྙེད་ཡ། ཀུན་གཞི་ཟེར་མཁན་ཅིག་ཐ་སྙད་བཏགས་ནས་དེའི་སྒང་ནས་རྙེད་དགོས་ཡ། ཡིད་ཀྱི་རྣམ་ཤེས་སྒང་ནས་རྙེད་དགོས་ཡ། འོ་འདུག་སེ་རེད། ད་ཐལ་འགྱུར་བའི་ནི་ལྟ་བའི་ཐོག་ནས་མར་དཔྱད་པ་བྱས་ཡོང་དུས། ད་དེ་དག་ཐམས་ཅད་ཨ་ནི་ད་བློས་བྱས་པ་ཤ་སྟག་ཅིག་ག་རེ་རེད་ཟེར་ན། གདགས་གཞི་བཏགས་ཆོས་གཅིག་ཏུ་ཐལ་འགྲོ་ཡག་གི་ཉེན་ཁ་ཤ་སྟག་ཡོད་དེ་ངེས། སྐྱོན་ཤ་སྟག་ཡོད་དེ་ངེས། དཔེར་ན་ཕུང་པོ་ལྔ་ཚོགས་ཙམ་ཟེར་མཁན་འདི་གང་ཟག་བཞག་གི་ཡིན་ཟེར་ན། ཕུང་པོ་ལྔ་ཚོགས་ཙམ་ལ་བརྟེན་ནས་གང་ཟག་བཞག་གི་ཡིན་ཟེར་གི་ཡིན་ན། ལྷས་བྱིན་ལ་བརྟེན་ནས་ཅིག་ལྡང་གི་ཡིན་ན། ལྡང་མཁན་དེ་ལྷས་བྱིན་ལས་གཞན་ཅིག་དགོས་ཀྱི་རེད་བ། ད་མི་གཅིག་རིལ་བ་བྱས། ཨ་ནི་ལྷས་བྱིན་ལ་བརྟེན་ནས་ཡར་ལངས་ཟེར་ན། ཨ་ནི་ལྷས་བྱིན་མ་ཡིན་མཁན་ཅིག་རིལ་བྱས་དེ་ལྷས་བྱིན་ལ་བརྟེན་ནས་ཡར་ལངས་དགོས་ཀྱི་རེད་བ། ཕུང་པོ་ལ་བརྟེན་ནས་གང་ཟག་བཞག་ཟེར་ན། གང་ཟག་ཁོ་རང་དེ་ཕུང་པོ་ལྔ་དེ་ལས་བརྟེན་ས་དེ་ལས་ལོགས་སུ་ཅིག་ཡིན་དགོས་ཡ་རེད་འདུག་བ། དེ་ཕུང་པོ་ལྔ་པོ་གང་རུང་དེའི་ནང་ནས་མེད་པ་ཅིག་གཞན་དག་ཅིག་བཞག་ཐུབ་ཡ་ཅིག་ཡོད་མ་རེད་བ། འོ་དེ་བྱས་ནས་ཨ་ནི་གདགས་གཞི་བཏགས་ཆོས་གཉིས་ཨ་ནི་འགལ་འགྲོ་གི་འདུག་བ། ཨ་ནི་ཡང་སྐབས་རེ་ཅིག་ཞོག་ངོས་ཅན་བྱས་ན་ནི་གདགས་གཞི་བཏགས་ཆོས་གཉིས་གཅིག་ཏུ་ཐལ་བའི་སྐྱོན་འདུག་བ་ཟེར་ནས། འོ་འདུག་སེ་བྱས་ནས་བྱེ་མདོ་གཉིས་ལ་འདུག་སེ་བཏང་གི་དགག་པ་སྐྱོན་གྱི་ཡོད་ཡིན་པ་རེད། འོ། ཕུང་པོ་ལྔ་ཚོགས་ཙམ་གང་ཟག་ཏུ་འདོད་པ་དེ་ལ་འདུག་སེ་བྱས་ནས་སྐྱོན་བཏང་གི་ཡོད་ཡིན་པ་རེད། ད་ངས་འདི་ཞུ་ཡ་དེ་གསལ་པོ་ཆགས་ཐུབ་ཀྱི་ཡོད་མེད་མི་ཤེས། ད་ང་རང་ཤེས་ཚོད་དེ་འདྲ་ཅིག་རེད། ད་ཀུན་གཞི་རྣམ་ཤེས་ཟེར་མཁན་ཅིག་གི་ཐོག་མ་མེད་པ་ནས་བག་ཆགས་དེ་གི་ད་འཇོག་ཐུབ་ཡ་གི་འོ་དེ་འདྲའི་ཅིག་རྒྱུན་ཅིག་ཀུན་གཞི་རྣམ་ཤེས་དེ་ལ་ཨ་ནི་གང་ཟག་སུ་བཏགས་པ་ཡིན་ན་ཡང་། ཨ་ནི་གདགས་གཞི་ཀུན་གཞི་དེ་གང་ཟག་ཁོ་ཆགས་ཀྱི་ཡོད་རེད། ཨ་ནི་བཏགས་ཆོས་དེ་ཆགས་ཀྱི་ཡོད་རེད། ཨ་ནི་གདགས་གཞི་བཏགས་ཆོས་གཉིས་གཅིག་ཏུ་ཐལ་འགྲོ་ཡག་གི་སྐྱོན་ཅིག་ཡོང་གི་ཡོད་རེད། ད་དེ་ཐལ་འགྱུར་བ་གི་ གསུང་གི་ཡོད་རེད། དེ་ལ་བརྟེན་ནས་བཏགས་པ་ཉིད་ཀྱིས་གདགས་གཞི་མ་ཡིན་པར་འདོད་དགོས་ཏེ། གདགས་གཞི་པར་འདོད་དགོས། དེ་ལ་བརྟེན་ནས་བཏགས་ཡོད་ན་དེའི་གདགས་གཞི་དེ་ཡིན་ད་མ་ཡིན་དགོས་ཀྱི་རེད། ད་གདགས་གཞི་ཀུན་གཞི་རྣམ་ཤེས་དེ་གང་ཟག་བཞག་གི་ཡོད་ན་དེ་ལ་བརྟེན་ནས་བཏགས་ཡིན་དུས་དེ་ནི་བཏགས་ཆོས་ཆགས་འགྲོ་གི་རེད་མ་གཏོགས་དེ་གདགས་གཞི་མ་ཡིན་པ་རེད་འགྲོ་གི་འདུག་བ། དེ་ལ་བརྟེན་ནས་བཏགས་པ་ཉིད་ཀྱིས་གདགས་གཞི་མ་ཡིན་པར་འདོད་དགོས་ཏེ་ཟེར་ནས་དེ་ཡང་གདགས་གཞི་བཏགས་ཆོས་གཉིས་གཅིག་ཏུ་ཐལ་བའི་སྐྱོན་ཡོང་གི་རེད། ཨ་ནི་ད་ལྟ་རང་རྒྱུད་པ་གི་མཚན་གཞི་གི་རྣམ་ཤེས་ཨ་ནི་གང་ཟག་བཞག་ཡ་དེ་ཡང་ཨ་ནི་ད་མཚན་གཞི་གི་རྣམ་ཤེས་དེ་གང་ཟག་ཡིན། ཨ་ནི་གདགས་གཞི་ཡང་ཡིན། ཨོ་འདུག་སེ་ལབ་དགོས་པ་རེད། དེ་འདྲ་ཡིན་དུས་གདགས་གཞི་བཏགས་ཆོས་གཉིས་ཨ་ནི་གཅིག་ཏུ་ཐལ་བའི་སྐྱོན་འདུག་ཟེར་ནས་ཨོ་འདུག་སེ་བྱས་ནས་བཀག་གི་ཡོད་ཡིན་པ་རེད། ཨོ་རེད། དེ་འདྲ་ཟེར་གྱི་ཡོད་རེད། འཁར་རྒྱུག་ལ་བརྟེན་ནས་ལང་གི་ཡིན་ན་ད་ལྷས་བྱིན་ཡིན་གཅིག་མིན་གཅིག་བེད་སྤྱོད་མ་བཏང་བྱས་འཁར་རྒྱུག་ལ་བརྟེན་ནས་ལག་པའི་འཁར་བ་ལ་བརྟེན་ནས་ཡར་རི་དེ་ལ་ལང་དགོས་ཀྱི་ཡོད་ན་ཨ་ནི། བརྟེན་ས་དེ་འཁར་རྒྱུག་རེད། འཁར་རྒྱུག་དེ་རི་ཉིལ་གྱི་དང་ཁོ་གཉིས་གཅིག་པ་ཆགས་ཐུབ་ཡ་མི་འདུག་བ། གཅིག་ཆགས་ཐུབ་ཡ་མི་འདུག་བ། ཁག་པོ་འདུག་བ། དེ་ད་དུང་རིགས་པ་གཞན་དག་ཅིག་ཡོད་རེད། དཔེར་ན། ཕ་རི་ལ་ལྟོས་ནས་ད་ལྟ་ང་རང་ཚོ་ཚུར་རི། དེ་ཚུར་རི་འདི་ཚུར་རི་རེད་ཟེར་ཡ་དེ། ལྟོས་གཞི་ཕ་རི་རེད། ཕ་རི་ལ་ལྟོས་ནས་བཞག་གི་ཡོད་རེད། དེ་འདྲ་བའི་ཕ་རི་དེ་ཚུར་རི་ཆགས་ཐུབ་ཡ་མི་འདུག་བ། འདུག་ཅེས་རིང་པོ་ལ་ལྟོས་ནས་ཐུང་ངུ་བཞག་པ་ཡིན་ན་ད། ཐུང་ངུ་འདི་རིང་པོ་འདི་ཆགས་ཀྱི་མི་འདུག་བ། ཁོ་གཉིས་ཁ་ཁ་དགོས་ཀྱི་འདུག་བ། རིང་པོ་ལ་ལྟོས་ནས་ཐུང་ངུ་བཞག་གི་ཡོད་ན་ཐུང་ངུ་དེ་རིང་པོ་འདི་ཆགས་ཀྱི་མི་འདུག་བ། དེ་ལ་ལྟོས་ནས་བཞག་ཡོང་དུས་དེ་གཉིས་ཨ་ནི་ལྟོས་ས་དེ་དང་ཁ་ཁ་ཅིག་དགོས་ཀྱི་རེད། དེ་ཡིན་དུས་ད་ལྟའི་ཁྱེད་རང་ཚོ་གང་ག་ལ་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་རང་རྒྱུད་པའི་ཁྱེད་རང་ཚོ་ལབ་ཡ་གང་ག་ལོ་ལྟོས་ས་ལྟོས་བྱེད་གཉིས་གཅིག་ཏུ་བྱས་བྱ་བྱེད་གཅིག་ཏུ་བྱས་ནས་ལབ་ཀྱི་འདུག་ཟེར་ནས་སྐྱོན་བརྗོད་བྱས།